སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱོང་ཟེར་ཡ་དེ། ཨ་ནི་འཁོར་བ་དེ་ཨ་ནི་རྒྱུ་གང་ལ་བརྟེན་ནས་འཁོར་གྱི་ཡོད་མེད། འཁོར་སྟངས་ག་འདྲས་ཡིན་མིན། ཨ་ནི་འཁོར་བ་དེའི་འཁོར་བྱེད་ཀྱི་རྒྱུ་དེ་གཉེན་པོ་གང་གི་སྟོབས་ཀྱིས་ལྡོག་ཐུབ་ཀྱི་ཡོད་མེད། ཨ་ནི་གཉེན་པོ་དེའི་སྟོབས་ཀྱིས་འཁོར་བ་དེ་ལས་གྲོལ་བའི་ཨ་ནི་འབྲས་བུ་ག་འདྲ་ཅིག་ཐོབ་རྒྱུ་ཡོད་མེད། ད་དེ་གས་དེ་ད་ཤེས་དགོས་ཡ་ཅིག་ཆགས་ཀྱི་ཡོད་ཡིན་པ་རེད། དེ་མང་ཆེ་བ་ཁ་སང་ཞུས་ཚར། ད་གང་ལྟར་ཉོན་མོངས་པའི་ཀུན་འབྱུང་གི་དབང་གིས་ལས་བསགས། ལས་ཀྱི་དབང་གིས་འགྲོ་བ་རིགས་དྲུག་ལ་ཡང་འཁོར་བསྡད་ཡ་ཅིག་རྒྱུན་མི་ཆད་དུ་སྐྱེ་བ་ལ་ཟད་མཐའ་མེད་པ། ད་ལྟ་ང་རང་ཚོ་གི་ཅིག་སྐྱེ་བ་སྔོན་མ་སྔོན་མ་ཟེར་ནས་ཡ་ཅིག་སྦྱར་བ་ཡིན་ན། ད་ཁྲི་ཕྲག་འབུམ་ཕྲག་ས་ཡ་མང་པོ་ད་གང་ལྟར་ཅིག་འདི་ནས་རྫོགས་པར་ཟེར་ཡ་ཅིག་མེད་བསྡད་མཁན། ད་དུང་ཡང་གཟབ་གཟབ་ཅིག་མ་བྱས་ན། སྐྱེ་བ་ཕྱི་མ་ཡང་རྫོགས་ཡ་མེད་བསྡད་མཁན་ཅིག་འོ་འདུག་སེ་བྱས་ནས་འཁོར་བའི་གནས་ལ་ཡ་འདུག་སེ་རྫོགས་ཡ་མེད་པ་འཁོར་ཡ་ཅིག་ཡིན་བསྡད་པ། འོ་ད་དེ་འདྲའི་ཅིག་གནས་ཚུལ་དེ་ཤེས་པའི་ཐོག་ནས་ཨེ་ནི། འཁོར་ལུགས་ཀྱི་རིམ་པ་དེ་ལ་ཨེ་ནི་ཁ་སང་རྟེན་འབྲེལ་ཡན་ལག་12ཀྱི་སྐོར་དེ་ཞུས་པ་ཡིན་པ། འོ་རྟེན་འབྲེལ་ཡན་ལག་12ཀྱི་སྐོར་དེ་ལ་ཡ། ཡན་ལག་དང་པོ་མ་རིག་པ་ཟེར་མཁན་དེ་ཉོན་མོངས་དེ་བྱས། དེའི་དབང་གིས་ལས་བསགས་ཡ་དེ་ཡན་ལག་གཉིས་པ་འདུ་བྱེད་ཀྱི་ལས་དེ་བྱས། ཨ་ནི་ལས་དེ་གང་གི་སྟེང་དུ་བསྒོ་བ་རེད་ཟེར་ན། ཨ་ནི་ཡན་ལག་གསུམ་པ་ཨ་ནི་རྣམ་ཤེས་ཀྱི་སྟེང་དུ་བསྒོ་གི་ཡོད་པ་བྱས། དེ་ཨ་ནི་འཕེན་བྱེད་ཀྱི་རྒྱུ་གསུམ་དེ་བྱས། དེའི་འཕེན་བྱེད་ཀྱི་རྒྱུ་གསུམ་པོ་དེ་གིས་འཕངས་པའི་འབྲས་བུ་དེ་ལ་བཞི་པ་མིང་གཟུགས་ཅི་རིགས་པའི་རྟེན་འབྲེལ། ལྔ་པ་སྐྱེ་མཆེད་དྲུག་གི་རྟེན་འབྲེལ། དྲུག་པ་རེག་པ། བདུན་པ་ཚོར་བ་ཟེར་ཡ་གི་ཨ་ནི་འཕངས་འབྲས་བཞི་པོ་འདུག་སེ་ཡིན་པ་བྱས། ད་དེ་འདྲའི་ཅིག་གིས་བདེ་འགྲོ་ལ་འཕང་གི་ཡོད་ན་རེད། ངན་འགྲོ་ལ་འཕང་གི་ཡོད་ན་རེད། དེ་འདྲ་བའི་གི་འཕེན་བྱེད་ཀྱི་རྒྱུ་གསུམ་པོ་དེ་གིས་འཕངས་པ་དེ་ངེས་པ་ཅན་དུ་རྣམ་སྨིན་གྱི་འབྲས་བུ་འགྲུབ་རུང་དུ་བྱེད་ཡག་གི་ཨ་ནི་རྒྱུ་དེ་ལ་ཡ་ཨ་ནི་བརྒྱད་པ་སྲེད་པ། དགུ་པ་ལེན་པ་གཉིས་པོ་དེ་ཉོན་མོངས་ཡིན་པ་བྱས། 10པ་སྲིད་པ་དེ་ལས་ཡིན་པ་བྱས། ཉོན་མོངས་གཉིས་དང་ལས་གཅིག་བྱས། འོ་ད་དེ་འདྲའི་གཅིག་གི་འགྲུབ་བྱེད་ཀྱི་ཨ་ནི་རྒྱུ་གསུམ་པོ་དེ་ལ་བརྟེན་ནས་ཨ་ནི་དེའི་གྲུབ་པའི་འབྲས་བུ་དེ་ལ་ཨ་ནི་སྐྱེ་བའི་རྟེན་འབྲེལ་དང་རྒ་བའི་རྟེན་འབྲེལ་བྱས་ཏེ། འཕེན་བྱེད་ཀྱི་རྒྱུ་གསུམ་དང་དེའི་འཕངས་པའི་འབྲས་བུ་བཞི། འགྲུབ་བྱེད་ཀྱི་རྒྱུ་གསུམ་དང་དེའི་འགྲུབ་པའི་འབྲས་བུ་རྒྱུ་གཉིས། འོ་འདུག་སེ་བྱས་ནས་སྡེ་ཚན་གཉིས་པོ་དེ་གཅིག་མ་རྫོགས་གོང་ནས་གཅིག་བསགས་ཀྱི་བསགས་ཀྱི་བྱས་ཏེ་འདུག་སེ་བྱས་སྐོར་བསྐོར་གྱི་ཡོད་རེད། འོ་དེ་འདྲའི་གཅིག་ཡིན་དུས་འཁོར་བ་འདི་ལས་ཐར་ཐབས་ཅིག་བྱས་པ་ལ་ཨ་ནི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་བསྒོམ་པ་ཁོ་ནའི་མཐུ་ལ་བརྟེན་ནས་ཨ་ནི་བདག་འཛིན་ལ་འཛིན་སྟངས་དངོས་སུ་འགལ་བའི་སྒོ་ནས་ཨ་ནི་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་ནས། ཨ་ནི་འདུག་སེ་ཐར་པ་ཟེར་མཁན་གྱི་ངེས་ལེགས་ཐར་པ་ཟེར་མཁན་འོ་འདུག་སེ་འགྲོ་དགོས་པ་རེད་ཟེར་མཁན་དེ་སྲིད་པ་འཁོར་ལོས་མཚོན་པ་རེད་ཟེར་མཁན་འོ་འདུག་སེ་ཁ་སང་ལབ་པ་ཡིན་པ། འོ་ཁ་སང་འཕངས་འབྲས་བཞི་དང་ལྔ་གི་ཏོག་ཙམ་ཅིག་འཁྲུག་པ་ཡིན་པ་འདྲ་དེ་གསལ་སྐྱོར་བརྒྱབ་པ་ཡིན། ད་དེ་འདྲ་བའི་གི་ཅིག་ད་འཁོར་བའི་ཅིག་འབྱུང་ལྡོག་གི་རིམ་པའི་གནས་ཚུལ་དེ་འདྲ་ཞིག་བསམ་པའི་ཐོག་ནས་གཏན་དུ་བདེ་བའི་བདེ་བ་ཐར་པ་ཅིག་སྒྲུབ་ཐུབ་པ་ཡིན་ན་ཡང་། དེ་ཐར་པ་ཙམ་ཟེར་ཡ་ཅིག་རེད་མ་གཏོགས་ཅིག་གིས་ཨ་ནི་བླ་མེད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཐབས་ལ་ཡང་འགྲོ་ཐུབ་ཡ་ཅིག་མེད་ཡིན་པ་རེད། འོ་དེ་འགྲོ་མི་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེའི་བསམ་བློ་དེ་གི་རྒྱབ་རྟེན་གྱི་གྲོགས་དེ་ལ་ཡང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཅིག་མེད་ན་ཨ་ནི་ཡོང་ཐབས་མེད་ཡིན་པ་རེད། བླ་མེད་རྫོགས་པའི་བྱང་ཆུབ་ཀྱི་སངས་རྒྱས་ཀྱི་གོ་འཕང་སྒྲུབ་བྱེད་ཀྱི་ཐབས་ལ་ཡང་འགྲོ་ཐུབ་ཡ་ཅིག་མེད་ཡིན་པ་རེད། ད་ལྟ་ང་རང་ཚོ་འདོན་མ་ཐག་པ། ལམ་གཙོ་རྣམ་གསུམ་གྱི་ནང་ལ་ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས་ཟིན་པ་མེད་ན། བླ་མེད་བྱང་ཆུབ་ཀྱི་ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད་ཟེར་ནས། ད་ང་རང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་མཁན་ཅིག་ཡིན་ཕྱིན་ཆད་དེ་ལ་དགེ་བ་གང་དང་གང་བྱས་པ་དེ་བླ་མེད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་ཡ་ཅིག་གི་ཐབས་ཅིག་ལ་ཡ་དགེ་བ་གང་བྱས་པ་དེ། བྱམས་པ་དང་སྙིང་རྗེའི་རྩ་བར་གྱུར་པའི་སྙིང་རྗེ་ཆེན་པོའི་རྩ་བར་གྱུར་པའི་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་བཅོས་མ་མ་ཡིན་པ་ཅིག་ཡོད་ན་དེ་ཕུན་སུམ་ཚོགས་པ་རེད་དེ། བཅོས་མ་ཚུན་ཆད་ཀྱིས་ཟིན་པ་ཅིག་གི་བློ་སྔོན་དུ་འགྲོ་བའི་ཐོག་ནས་དགོས་ཀྱི་ཡོད་ཡིན་པ་རེད། དོན་དེ་འདྲ་ལ་བརྟེན་ནས་ང་ཚོ་དགེ་བ་གང་བྱས་པ་ཡིན་ན་ཡང་མགོ་དེ་ལ་ཡ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་ནས་ཤོ་ལོ་ཀ་གཅིག་འདོན་བྱས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་སྐྱབས་འགྲོ་གཅིག་དང་སེམས་བསྐྱེད་གཅིག་འདུག་སེ་ཡོད་བསྡད་ཡ་གི་གནད་འགག་དེ་རེད། དེ་ཁོ་ར་དེ་ག་ཚོད་ཅིག་ལམ་དང་ལུགས་སྲོལ་ཟུར་གྱི་སྐད་ཆ་མ་རེད། ཁོ་གནད་འགག་ཅིག་ལ་འབྲེལ་ནས་སྐྱབས་འགྲོ་སེམས་བསྐྱེད་ཀྱི་མགོ་ཀུན་སློང་དེ་ལ་སྐྱབས་འགྲོ་སེམས་བསྐྱེད་ཀྱིས་ཟིན་དགོས་ཡ་ཅིག་དེ་འདྲས་ཡིན་པ་རེད། དེ་འདྲས་ཡིན་དུས་ཐེག་པ་ཆེན་པོའི་ཆོས་ཐེག་པ་ཆེན་པོའི་ཆོས་སུ་འགྲོ་བ་ལ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཅིག་དགོས་ཀྱི་ཡོད་པ་ཡིན་ཙང་། ཨེ་ནི་ད་ལྟ་འདི་ལམ་རིམ་བསྡུས་དོན་ནང་ལ། ད་དེ་བྱས། སེམས་བསྐྱེད་ཐེག་མཆོག་ལམ་གྱི་གཞུང་ཤིང་སྟེ། རླབས་ཆེན་སྤྱོད་པ་རྣམས་ཀྱི་གཞི་དང་རྟེན། ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ། རབ་འབྱམས་དགེ་ཚོགས་སྡུད་པའི་བསོད་ནམས་གཏེར། དེ་ལྟར་ཤེས་ནས་རྒྱལ་སྲས་དཔའ་བོ་རྣམས། རིན་ཆེན་སེམས་མཆོག་ཐུགས་དམ་མཐིལ་དུ་འཛིན། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱེད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་ཟེར། ད་འདིའི་ཚིག་དེ་ཚོ་ལ་ནུས་པ་འདུག་བ། ཐེག་པ་ཆེན་པོའི་ལམ་གྱི་རྩ་བའི་སྲོག་འདྲ་པོ་དེ། སྲོག་ཤིང་གི་ཚུལ་འདྲ་པོ་དེ། གཞུང་ཤིང་གི་ཚུལ་འདྲ་པོ་དེ་ཨ་ནི་བྱང་ཆུབ་སེམས་དེ་རེད། ཨ་ནི་ཅིག་ སྦྱིན་སོགས་ཕར་ཕྱིན་གྱི་ཉམས་ལེན་གྱི་རྩ་བ་དེ་གའི་རྒྱལ་སྲས་ཀྱི་སྤྱོད་པ་ལ་འགྲོ་དང་མི་འགྲོ་ཟེར་མཁན་དེ་བསམ་པ་དེ་གིས་ཟིན་མ་ཟིན་ལ་ཐུག་གི་ཡོད་རེད། དེ་ཡིན་ཙང་རླབས་ཆེན་སྤྱོད་པ་རྣམས་ཀྱི་གཞི་དང་རྟེན་རེད། ད་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟེར་མཁན་ཅིག་གི་ཚོགས་གཉིས་ཨ་ནི་རྒྱུད་ལ་ཡང་འགྲོ་ཐུབ་དང་མ་ཐུབ་ཟེར་མཁན་དེ་རྒྱབ་ལོགས་དེ་ལ་ཡང་རྒྱབ་རྟེན་བྱང་ཆུབ་ཀྱི་སེམས་ཀྱིས་ཨ་ནི་ཟིན་ཐུབ་ཡ་ཅིག་དགོས་ཡ་ཅིག་རེད། འོ། ཉན་རང་དགྲ་བཅོམ་པ་ཁོ་རང་ཚོས་ཉན་རང་སློབ་པ་དེ་གའི་དེ་ཐུགས་རྒྱུད་ལ་ཡང་བདག་མེད་པ་རྟོགས་པའི་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་དེ་འདྲའི་ཅིག་དེ་ཡོད་དེ་ཡོད་རེད་དེ། དེ་ཡེ་ཤེས་ཀྱི་ཚོགས་ཀྱི་ཁོངས་ལ་ཡང་འགྲོ་མི་ཐུབ་ཡ་དེ་རྒྱབ་རྟེན་བྱང་ཆུབ་ཀྱི་སེམས་ཀྱིས་ཟིན་མེད་བསྡད་པ་གཅིག་དང་། བསོད་ནམས་ཀྱི་ཚོགས་དང་པོ་གཞི་རྩ་ཁོ་རང་ནས་ངེས་འབྱུང་ཙམ་མ་གཏོགས་གཅིག་གིས་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་མེད་པ་ཡིན་ཙང་ཨ་ནི་ཚོགས་གཉིས་ཡོངས་སུ་རྫོགས་མ་ཐུབ་ཡ། ཉན་རང་དགྲ་བཅོམ་པ་གོ་འཕང་མངོན་དུ་བྱས་པ་ཡིན་ན་ཡང་ཚོགས་གཉིས་ཡོངས་སུ་རྫོགས་མི་ཐུབ་ཡ་གི་རྐྱེན་རྩ་དེ་ག་པར་ཡོད་རེད་ཟེར་ན། རྒྱབ་རྟེན་བྱམས་པ་དང་སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་ཀྱི་སེམས་དེ་ཨ་ནི་མེད་པ་ཡིན་ཙང་དེ་ལ་བརྟེན་ནས་ཨ་ནི་འགག་བསྡད་པ་ཅིག་དེ་ལ་ཐུག་བསྡད་པ་ཅིག་འོ་དེ་འདྲ་ཡིན་དུས་ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ། འོ་ད་ཅིག་རབ་འབྱམས་དགེ་ཚོགས་སྡུད་པའི་ཟེར་ན་རབ་འབྱམས་དགེ་ཚོགས་སྡུད་པའི་ཟེར་མཁན་དེ་ད་གོ་རྒྱུ་ཆེན་པོ་ཞེ་པོ་ཡིན་པ་རེད། འོ་ད་སངས་རྒྱས་ཀྱི་མཚན་བཟང་གཙུག་ཏོར་དང་མཛོད་སྤུ་དང་དེ་ཚོ་གི་ཨ་ནི་ཅིག་རྒྱུ་རེ་རེ་རེ་མ་འདུག་ཅེས་ཕར་ཕྱིན་ནང་ལ་གསུངས་ཡོད་རེད། འོ་བསྐལ་པ་ནས་བསྐལ་པའི་བར་དུ་ཚོགས་བསགས་པ་ལ་བརྟེན་ནས་ཨ་ནི་མཛོད་སྤུ་འགྲུབ་ཟེར་ཡ་འདྲ་པོ་དང་ཕྱག་གསེར་གྱི་འཁོར་ལོ་འགྲུབ་ཟེར་ཡ་འདྲ་པོ། འོ་དེ་འདྲས་དེ་འདྲས་ཀྱི་མཚན་བཟང་རེ་རེ་འགྲུབ་བྱས་ལ་ཡང་ང་ཚོའི་བློ་ཡུལ་ལས་འདས་བསྡད་པའི་གི་དགེ་བ་དེ་འདྲས་སྔོན་དུ་འགྲོ་དགོས་ཀྱི་ཡོད་པ་ཅིག་གསུངས་ཡོད་རེད། འོ་ན་དེ་འདྲ་བའི་དགེ་བ་དེ་ག་འདྲས་ཟེར་ནས་ཨ་ནི་འགྲུབ་ཐུབ་ཡ་ཅིག་ཡོད་རེད་པས་ཟེར་ཡིན་དུས། འོ། བྱམས་པ་དང་སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་ཀྱི་སེམས་ཀྱིས་དཔག་ཏུ་མེད་པ་རྣམ་པ་བཞི་ཡི་སྒོ་ནས་ཚོགས་བདེ་བླག་ཏུ་རྫོགས་ཀྱི་རེད་ཟེར་ནས། ཨ་ནི་དབུ་མ་རིན་ཆེན་ཕྲེང་བའི་སྐབས་ལ་ཡང་དཔག་ཏུ་མེད་པ་རྣམ་པ་བཞི་གསུངས་ཡོད་རེད་ལ། རྒྱལ་ཚབ་བྱམས་པ་མགོན་པོའི་མདོ་སྡེ་རྒྱན་གྱི་སྐབས་ལ་ཡང་དཔག་ཏུ་མེད་པ་རྣམ་པ་བཞི་ཁོ་རང་ཚིག་མི་འདྲ་བ་རེད་མ་གཏོགས་དོན་དག་དེ་ག་རང་གསུངས་ཡོད་རེད། དཔག་ཏུ་མེད་པ་རྣམ་པ་བཞི་ཟེར་མཁན་དེ། དམིགས་ཡུལ་སེམས་ཅན་དཔག་ཏུ་མེད་པ། ཨ་ནི་དུས་དཔག་ཏུ་མེད་པ། བྱང་ཆུབ་སེམས་དཔའི་ཨ་ནི་ཚོགས་གཉིས་ཀྱི་སྤྱོད་པ་དཔག་ཏུ་མེད་པ། ཨ་ནི་འབྲས་བུ་སངས་རྒྱས་ཀྱི་ཨ་ནི་ཚོགས་གཉིས་ཀྱི་ཡོན་ཏན་དཔག་ཏུ་མེད་པ། འོ་དཔག་ཏུ་མེད་པ་རྣམ་པ་བཞི་ཡི་སྒོ་ནས་ཨ་ནི་ཚོགས་བདེ་བླག་ཏུ་རྫོགས་ཐུབ་ཡ་ཅིག་ཡོད་རེད་ཟེར་ཏེ་འོ་འདུག་གསུངས་པ་རེད། ཡིན་ཙང་། ཨ་ནི་རིན་ཆེན་སེམས་མཆོག་ཐུགས་དམ་མཐིལ་དུ་འཛིན། ད་ལྟ་འདིའི་མགོ་ནས་མགོ་བཤེས་གཉེན་བསྟེན་ཚུལ་ནས་བྱས་རྗེས་འདི་ནས་མར་སྒང་ལ་ཡ་ཐུགས་དམ་མཐིལ་ཟེར་མཁན་དེ་འཛིན་དགོས་ཀྱི་རེད་ཟེར་མཁན་དེ་སེམས་བསྐྱེད་ཁོ་ན་མ་གཏོགས་གཞན་དག་ལ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསུངས་མི་འདུག་བ། དེ་ཡིན་ཙང་ང་ཚོ་སྤྱིར་ཆོས་པ་དེའི་ནང་ནས་ནང་པ་སངས་རྒྱས་པའི་ཐེག་པ་ཆེན་པོའི་ཆོས་པ་ཅིག་ཡིན་ན། ཨ་ནི་ད་ཉམས་ལེན་གྱི་གནད་ཀྱི་གཙོ་བོ་དེ་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཨ་ནི་ཉམས་ལེན་བྱེད་དགོས་ཀྱི་རེད། རིན་ཆེན་སེམས་མཆོག་ཐུགས་དམ་མཐིལ་དུ་འཛིན་ཟེར། འོ་དེ་ཚིག་དེ་ནུས་པ་ཆེན་པོ་རེད་གསུང་གི་ཡོད་རེད། སྤྱོད་འཇུག་ནང་ལ་ཡང་འདི་འདྲ་གསུངས་འདུག་བ། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། སེམས་ཅན་མི་བདེ་བསལ་བར་འདོད་པ་དང་། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ། རང་ངོས་ལ་བརྟེན་ནས་ཅིག་སྲིད་པ་འཁོར་བ་ལ་གཞི་འཁོར་བ་ལ་འཁོར་བའི་གནས་སྐབས་ལ་ཡང་སྡུག་བསྔལ་བརྒྱ་ཕྲག་མང་པོ་ཅིག་པ། ག་རེ་ཟེར་དགོས་རེད་ད། གཞོམ་པའམ། ཨ་ནི་འཇོམས་པ། སྡུག་བསྔལ་བརྒྱ་ཕྲག་མང་པོ་བསལ་བའི་སྐབས་ལ་ཡང་རང་ལ་ཡང་མི་བདེ་བ་མེད་པ། ཨ་ནི་ཅིག་བདེ་པོའི་ངང་ནས་ཅིག་སེམས་ལ་ཡང་ལྷོད་བདེ་བ་གནས་ཆོག་ཡ། གྲོང་ཁྱེར་སྐྱིད་པའི་འབྱུང་གནས། འོ་དེ་འདྲ་གསུང་གི་འདུག་བ། གྲོང་ཁྱེར་སྐྱིད་པའི་འབྱུང་གནས་ཟེར་ཡ་དེ་ཡང་འདི་ལ་གོ་བ་ཡིན། བློ་སྦྱོང་གི་ཉམས་ལེན་འདི་ལ་གོ་བ་ཡིན། དེ་འདྲ་གསུང་གི་འདུག་བ། བློ་སྦྱོང་བློ་སྦྱོང་ཟེར་ནས་འོ་དེ། ད་སེམས་ཅན་གཞན་ཨ་ནི་ཅིག་ད་དངོས་གནས་དྲང་གནས་ཀྱི་དཀའ་ངལ་མང་པོ་ཅིག་སེལ་ཡ་དེ་ལ་ཡང་བྱང་ཆུབ་སེམས་འདི་རེད། འོ་མི་མཐུན་ཕྱོགས་སེལ་ཡ་གི་རང་ལ་ལྟོས་ནས་གཞན་ལ་ལྟོས་ནས། ད་མཐུན་པའི་ཕྱོགས་ཨ་ནི་བདེ་བ་སྒྲུབ་པའི་ཆ་ལ་ཡིན་ན་ཡང་རང་གཞན་གཉིས་ཀ་ལ་ཡང་ཨ་ནི་བྱང་ཆུབ་སེམས་འདི་རེད། ད་འོ་དེ་འདྲ་ཡིན་ཙང་བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ། ད་བྱང་ཆུབ་སེམས་འདི་གང་ལྟར་དུས་ནམ་དུ་ཡང་ཨ་ནི་རྦད་དེ་མ་བྲལ་ཁ་ཅིག་ད་བློའི་ཉམས་ལེན་དང་ཁ་མ་བྲལ་བ་ཅིག་བྱེད་དགོས་ཀྱི་རེད་ཅེས་བྱས། འོ་དེ་འདྲ་གསུང་གི་འདུག་བ། དེ་བདེན་པ་ཡིན་པ་རེད། འོ་དེ་བདེན་པ་ཡིན་པ་དེ་གང་ལྟར་ཕན་པའི་བསམ་པ། ལྷག་པའི་བསམ་པ། ད་དེ་ད་ལྟ་བྱང་ཆུབ་སེམས་གཅིག་པོ་སྐད་ཆ་ཞུ་གི་མེད། ད་སྤྱིར་བཏང་ཞུ་གི་ཡོད་ད། འོ་ཕན་པའི་བསམ་པ་ལྷག་པའི་བསམ་པ་ཟེར་མཁན་དེ་རང་ཉིད་ལ་ཡང་དངོས་གནས་དྲང་གནས་ཀྱི་བདེ་སྐྱིད་ཀྱི་ཚོར་བ་སྟེར་ཡག་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཡིན་པ་རེད། འོ་གང་ལྟར་ཚེ་རིང་བ་ཡང་དེ་ནས་ཡོང་གི་ཡོད་ཡིན་པ་རེད། ནད་མེད་པ་ཡང་དེ་ནས་ཡོང་གི་ཡོད་ཡིན་པ་རེད། ལོངས་སྤྱོད་ཆེ་བ་ཡང་དེ་ནས་ཡོང་གི་ཡོད་ཡིན་པ་རེད། ག་རེ་རེད་ཟེར་ན། འོ་རང་ལ་ཅིག་ག་རེ་ཟེར་བ་རེད། རང་དོན་ཡིད་བྱེད་ཀྱི་བློ། རང་གཅེས་འཛིན་ཤུགས་ཆེན་པོ་མ་ཡིན་པ། གཞན་ལ་ཕན་པའི་བསམ་པ་ཟེར་མཁན་ཅིག་ཡོད་པ་ཡིན་ན། དེའི་ཚོད་ཀྱིས་དེང་སང་ཚན་རིག་པ་ཚོས་ཀྱང་ཨ་ནི་ལུས་པོའི་འཕྲོད་བསྟེན་གྱི་ཅིག་ནང་ལོགས་ཀྱི་ ཅིག་ལུས་པོའི་ཟུངས་ཟེར་ཡ་ཅིག་ཨི་མུན་སིས་ཊེམ་ཟེར་མཁན་ཅིག་ཨོ་དེ་ཚོ་ཡར་འདུག་འཕེལ་ཡོང་གི་རེད། ཨོ། ད་རང་དོན་ཡིད་བྱེད་ཀྱི་ཅིག་རང་གཅེས་པ་ང་ང་ང་ཟེར་ཡ་ཤུགས་ཆེན་ཅིག་ཡོད་པ་ཡིན་ན་དེའི་ཚོད་ཅིག་གིས་ཨ་ནི་ཅིག་ཆགས་སྡང་གི་བློ་ཞེ་སྡང་གི་བློ་དེ་ཤུགས་ཆེ་རུ་ཅིག་དེ་འདྲ་བྱུང་པ་ཡིན་ན་ལུས་པོའི་ཟུངས་དེ་མར་ཟད་འགྲོ་གི་རེད། ཨི་མུན་སིས་ཊེམ་དེ་ཟད་འགྲོ་གི་རེད། དེ་དེང་སང་གི་ཚན་རིག་པ་གིས་བཤད་ཀྱི་ཡོད་ཡིན་པ་རེད། ད་དེ་ནང་པས་བཤད་པའི་སྐད་ཆ་མ་རེད། ཨོ་དེ་འདྲ་ཡིན་དུས་ཨོ་དངོས་གནས་དྲང་གནས་ལུས་པོ་བདེ་ཐང་ཅིག་ལ་ཡིན་ན་ཡང་། ལྷག་པའི་བསམ་པ་ཕན་པའི་བསམ་པ་ཟེར་མཁན་གཅིག་དེ་ཨོ་དངོས་གནས་དྲང་གནས་ལུས་པོའི་བདེ་ཐང་ཡོང་ཡ་ལ་ཡང་ཕན་ཐོགས་ཆེན་པོ་ཡིན་བསྡད་པ། ཨོ་ཚེ་རིང་བ་ལ་ཡང་ཕན་ཐོགས་ཆེན་པོ་ཡིན་བསྡད་ཡ་གཅིག་ཨོ་དེ་འདྲ་ཡིན་ཙང་འགྲོ་བའི་ནད་རབ་ཞི་བྱེད་པ། འགྲོ་བའི་འཆི་བདག་འཇོམས་བྱེད་བདུད་རྩི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་ནད་རབ་ཞི་བྱེད་པའི་སྨན་གྱི་མཆོག་ཀྱང་འདི་ཡིན་ནོ་གསུང་ཡ་དེ་ལ་ཏན་ཏན་དེང་དུས་ཀྱི་ཚན་རིག་དང་མཐུན་པའི་སྐད་ཆ་གཅིག་དེ་དང་ཡང་འབྲེལ་ཡ་གཅིག་ཡོད་བསྡད་པ་གཅིག་ད་དེ་ནས་དངོས་སུ་ཁོ་རང་ང་རང་ཚོས་ཧ་གོ་བསྡད་ཡ་ག་རེ་རེད་ཟེར་ན། ཇི་ཙམ་གྱིས་གཞན་ལ་དཔེ་ད་བསམ་པ་ཐག་པ་ནས་ཕན་སེམས་ཅིག་ཡོད་བསྡད་པ་དེ་འདྲ་ཅིག་ཡིན་ན་དེའི་ཚོད་ཅིག་གིས་གྲོགས་པོ་མང་བ། གཉེན་མང་བ། དེ་འདྲ་ཅིག་ཡོད་པ་ཡིན་ཙང་རང་ལ་ཡང་ཉི་མ་གཅིག་ཅིག་དཀའ་ངལ་ཅིག་བྱུང་པ་ཡིན་ན་ཡང་རོགས་པ་ངས་བྱེད་དགོས་ཁོས་བྱེད་དགོས་ཟེར་མཁན་ཅིག་དེ་ཏན་ཏན་མང་བ་ཅིག་ཡོང་ཡ་ཅིག་ཏན་ཏན་རེད་བ། དེ་འདྲ་ཡིན་ཙང་འགྲོ་བའི་དབུལ་བ་སེལ་བྱེད་པའི་མི་ཟད་གཏེར་ཡང་འདི་ཡིན་ནོ་ཟེར་ནས། ཆོས་གཡུག་བཞག་སངས་རྒྱས་ཀྱི་གོ་འཕང་གཡུག་བཞག་ཚེ་འདི་ལ་ཡང་རང་ཉིད་ཀྱི་བདེ་སྡུག་གི་འཚོ་བ་དང་འབྲེལ་བ་དམ་ཟབ་ཡོད་པ། སྤྱི་ཚོགས་ལ་ཡང་བདེ་སྡུག་གི་འཚོ་བ་དང་འབྲེལ་བ་དམ་ཟབ་ཡོད་པ། གང་དུ་བྱམས་པ་དང་བརྩེ་བ་དང་གཞན་ཕན་གྱི་ལྷག་བསམ་ཡོད་བསྡད་པའི་གི་ཁོར་ཡུག་དེ་ལ་མི་དེ་ཕར་བཞག་བྱ་རི་དྭགས་གཞན་དག་ཕར་བཞག་སོ་སོའི་སྒོ་ཟོག་སེམས་ཅན་ཐང་འོག་གི་ཞོལ་མར། ཨོ་ད་སྒོ་ཟོག་སེམས་ཅན་དེ་ཚོ་ཡང་སྐྱིད་པ། ཟ་རྒྱུ་འཐུང་རྒྱུ་འབེལ་བ། སེམས་པ་ལྷོད་པ། ཨོ་དེ་འདྲ་ཅིག་ཡོང་ཡ་དེ་ཏན་ཏན་འདུག་བ། ནང་གི་པ་ཕ་ཨ་མ་དེ་གས་དེ་ཆགས་སྡང་དང་དེ་འདྲའི་ཅིག་གི་བློ་གཅིག་དང་དེ་འདྲའི་གི་ཤུགས་ཆེན་ཅིག་བྱུང་བའི་སྐབས་ལ་སོ་སོའི་ཁོར་ཡུག་ལ་ཡོད་བསྡད་པའི་གི་ཁྱི་དང་སྒོ་ཟོག་སེམས་ཅན་དེ་ཚོ་ལ་ཉལ་ཐག་མང་རག་བསྡད་ཅིག་ག་རེ་ཟེར་ན་ནང་གི་པ་ཕ་ཨ་མ་ཁོང་ཁྲོ་ཟས་བྱས་འཁྲུག་ཚར་བ། སེམས་འཁྲུག་ཚར་བ། སེམས་འཁྲུག་ཚར་ཡིན་ཙང་ཨ་ནི་དེའི་ག་རེ་ཟ་རྩིག་པ་ག་རེ་ཟ་གཡག་ལ་ཟེར་ནས་སྒོ་ལྕགས་རྟ་ལ་ཟེར་མཁན་དེ་འདུག་བྱས་ནས་སྒོ་ཟོག་སེམས་ཅན་དེ་ཚོ་ལ་ཡང་ཉལ་ཐག་ཐོད་པ་རག་བསྡད། ཨོ་དེ་འདྲས་ཅིག་འདུག་བ། དེ་འདྲས་ཡིན་དུས་ཕན་པའི་བསམ་པ། བྱམས་པའི་སེམས། སྙིང་རྗེའི་སེམས་ཟེར་མཁན་དེ་ཨོ་ད་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་གོ་འཕང་སྐད་ཆ་གཡུག་བཞག་རང་ལ་ཡང་སྐྱིད་པ། གཞན་ལ་ཡང་སྐྱིད་པ། ཨོ་དེ་འདྲ་ཅིག་ཡོང་བསྡད་དེ་ཁོ་དངོས་སུ་ང་རང་ཚོས་དོ་སྣང་མ་བྱས་ན་གནས་ཚུལ་ཁག་ཁག་དོ་སྣང་བྱས་པ་ཡིན་ན་དངོས་སུ་ར་འཕྲོད་ཡ་ཡོད་བསྡད་པ་ཅིག་ཡིན་པ་རེད། རྣམ་འགྲེལ་རྩ་བའི་ཚིག་དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་ཏེ་ཐེག་པ་ཆེན་པོ་ལ་ཕར་སྦྱར་ཡོང་དུས། ཨོ་དེ་འདྲ་བའི་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ག་འདྲས་ཅིག་གི་ཐོག་ནས་སྐྱེ་གི་རེད་ཟེར་ལབ་པ་ཡིན་ན། སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ། ཆོས་ལ་དམིགས་པའི་སྙིང་རྗེ། དམིགས་མེད་ལ་དམིགས་པའི་སྙིང་རྗེ། ཨོ་དེ་ཚོ་སྔོན་དུ་འགྲོ་བའི་སྒོ་ནས་ཨ་ནི། ལྷག་བསམ་ཁུར་སྐྱེད་ཀྱི་སྙིང་རྗེ་དེ་དང་བྱམས་པ། ཨོ་དེ་འདྲས་ཅིག་གི་ཐོག་ནས་ཨ་ནི་བྱང་ཆུབ་ཀྱི་སེམས་གཞན་དོན་དོན་གཉེར་གྱི་འདུན་པའི་རྒྱུ་བྱས། བྱང་ཆུབ་དོན་གཉེར་གྱི་འདུན་པའི་གྲོགས་བྱས། འདུན་པ་གཉིས་ལྡན་གྱི་ཨ་ནི་གཙོ་བོ་ཡིད་ཀྱི་རྣམ་རིག་ཅིག་ལ་བྱང་ཆུབ་ཀྱི་སེམས་ཟེར་གྱི་ཡོད་རེད་བ། དེ་འདྲ་ཡིན་ཙང་དེ་ཕྱིར་མི་རྟག་ཟེར་གྱི་མི་རྟག་དེ་གིས་ཨ་ནི་ཆོས་ལ་དམིགས་པའི་སྙིང་རྗེ་དེ་བསྟན། སྡུག་བསྔལ་ཟེར་དེ་གིས་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་དེ་བསྟན། དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་མཁན་དེ་དམིགས་མེད་ལ་དམིགས་པའི་སྙིང་རྗེ་དེ་བསྟན། ཨོ་སྙིང་རྗེ་གསུམ་སྔོན་དུ་འགྲོ་བའི་ཐོག་ནས་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་དེ་འདྲ་གི་སྐྱེས་བུ་ཆེན་པོའི་ཉམས་ལེན་གྱི་གནད་ཨོ་གཙོ་བོ་བྱས་པའི་ཨོ་དེ་འདྲའི་གི་ཉམས་སུ་ལེན་ཚུལ་གྱི་རིམ་པ་དེ་ཡང་ཚིག་དེ་གིས་བསྟན་པ་རེད་ཟེར་གྱི་ཨོ་དེ་འདྲ་གསུང་གི་ཡོད་ཡིན་པ་རེད། སྐལ་བཟང་འཇམ་དབྱངས་སྨོན་ལམ་གྱིས་གསུང་གི་ཡོད་ཡིན་པ་རེད། ཕྱག་ཆེན་གྱི་ནང་དེ་འདྲ་གསུངས་ཡོད་རེད། ཕྱག་ཆེན་འགྲེལ་པའི་ནང་ཨོ་སྐྱེས་བུ་ཆུང་ངུ་ལ་སྦྱར། སྐྱེས་བུ་འབྲིང་ལ་སྦྱར། སྐྱེས་བུ་ཆེན་པོ་ལ་སྦྱར། ཨོ་དེ་ཁོ་རང་གི་རྩ་བའི་བླ་མ་གཅིག་གི་གསུང་བཤད་ཐུན་མོང་མ་ཡིན་པ་ཡིན་ཟེར་ནས་དེ་འདྲ་གསུངས་ཡོད་རེད། དེར་གོ་རྒྱུ་ཏོག་ཙམ་ཡོད་རེད། ཨོ་དེ་འདྲས་བྱས་རྗེས་ཨོ་གང་ལྟར། བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཨོ་རྒྱུ་མཚན་རིགས་པའི་རྣམ་གྲངས་ཐབས་མང་པོའི་སྒོ་ནས་ཨ་ནི་འདུག་བསམ་བློ་བཏང་ནས་ཨ་ནི་སྒྲུབ་དགོས་ཡ་གཅིག་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་ལ་སོགས་པ་དེ་འདྲའི་སྒོ་ནས་སྒྲུབ་དགོས་ཡ་གཅིག་ཨོ་ད་དེ་འདྲའི་གཅིག་གི་ཐོག་ནས་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཨ་ནི་གང་ལྟར་སེམས་ཅན་ཐམས་ཅད་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བར་བྱའོ་སྙམ་པ་དེ་གཞན་དོན་དོན་གཉེར་གྱི་འདུན་པ་དེ་བྱས། དེའི་ཕྱིར་དུ་བདག་གིས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པ་དེ། ཨ་ནི་རང་དོན་དོན་གཉེར་གྱི་འདུན་པའི་གྲོགས་བྱས་ཟེར་དེ་བྱས། དེ་འདྲ་བའི་གཙོ་བོ་ཡིད་ཀྱི་རྣམ་རིག་དེ་ལ་ཨ་ནི་འདུན་པ་གཉིས་ལྡན་གྱི་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་གསུངས་པ་ནང་བཞིན་གྱི་ཨོ་འདུན་པ་གཉིས་ལྡན་གྱི་གཙོ་བོ་ཡིད་ཀྱི་རྣམ་རིག་དེ་ལ་ཨ་ནི་བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་ཟེར་ན་ག་རེ་ཟེར་ཡ་རེད་ཟེར་ན་ཨོ་ཁྱད་ཆོས་དེ་གཉིས་ཚང་བསྡད་མཁན་གྱི་ཨོ་དེ་འདྲ་ཅིག་དགོས་པ་རེད། ད་དེ་འདྲ་ཅིག་ཡིན་དུས་གཞན་དོན་ཁོ་ལས་སླ་པོ་ཡོད་མ་རེད། སེམས་ཅན་གཞན་སྡུག་བསྔལ་རྒྱུ་དང་བཅས་པ། སེམས་ཅན་ཐམས་ཅད་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་ཟེར་མཁན་དེ་ལ་ཁྱད་ཆོས་གཉིས་ཚང་དགོས་རེད། ག་རེ་དགོས་རེད་ཟེར་ན། སྡུག་བསྔལ་ངོས་བཟུང་དགོས་རེད། ཨ་ལས་ངས་ལ་སྡུག་བསྔལ་ངོས་བཟུང་ནས་ཨ་ནི་དེ་དང་བྲལ་དགོས་ཟེར། དེ་འདྲ་བའི་སྡུག་བསྔལ་ངོས་བཟུང་ཡ་དེ་ལ་འདུ་བྱེད་ཀྱི་སྡུག་ག་ས་སྡུག་བསྔལ་གྱི་སྡུག་བསྔལ་ཡང་མ་རེད། ཁྱབ་པ་ག་ས་འགྱུར་བའི་སྡུག་བསྔལ་ཡང་མ་རེད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་འོ་དེ་ངོས་བཟུང་བའི་ཐོག་ནས་ཨ་ནི་སྡུག་བསྔལ་ངོས་ཤེས་པའི་ཐོག་ནས་དེ་ལས་གྲོལ་བ་ཟེར་ཅིག་དགོས་ཀྱི་ཡོད་ཡིན་པ་དེ་ལས་སླ་པོ་མེད་པ་རེད། ད་དེ་ནས་སེམས་ཅན་གཞན་ཟེར་མཁན་དེ་ལ་གཅེས་ཤིང་ཕངས་པའི་ཡིད་འོང་དུ་ལྟ་ཐུབ་པ་ཅིག་དགོས་ཀྱི་ཡོད་ཡིན་པ་རེད། སོ་སོ་མ་གཅིག་བུ་གཅིག་གི་ཨ་ནི་ཨ་མ་དེ་གི་སྤུ་གུ་དེ་ལ་བརྩེ་བ་དེ་དང་སྤུ་གུ་དེ་གི་ཨ་མ་ལ་བརྩེ་བའི་བརྩེ་བ་དེ་འདྲ་ཅིག་མ་གཅིག་བུ་གཅིག་གི་བརྩེ་བ་དེ་ནང་བཞིན་ཅིག་གི་བརྩེ་བ་དེ་ནང་བཞིན་ཅིག་དེ་སེམས་ཅན་ཐམས་ཅད་ལ་ཡོང་ཐུབ་ཡ་ཅིག་གི་འོ་དེ་འདྲ་ཅིག་གི་བརྩེ་བ་ཅིག་དགོས་ཀྱི་ཡོད་ཡིན་པ་རེད། འོ་གཅེས་ཤིང་ཕངས་པའི་ཡིད་འོང་དུ་མེད་ན། དེ་དག་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་འདོད་ཀྱི་བློ་ཁོ་རང་སྐྱེ་ཐབས་ཁོ་རང་མེད་ཡིན་པ་རེད། འོ་དེ་འདྲ་ཡིན་དུས་གཅེས་ཤིང་ཕངས་པའི་ཡིད་འོང་སྒྲུབ་སྟངས་ཀྱི་ཐོག་ལ་ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་བློ་སྦྱང་སྟངས། ཨ་ནི་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་སྟངས་ཀྱི་ཨ་ནི་ཐབས་ཤེས་མི་འདྲ་བ་གཉིས་གསུངས། ད་དེ་འདྲ་དེ་འདྲ་ཡིན་པ་རེད། འོ་ད་དེ་ཚོ་སྔོན་དུ་འགྲོ་དགོས་ཡག་གི་གནད་འགག་དེ་འདྲ་ཡིན་པ་རེད། དེ་འདྲ་ཅིག་ཆ་བཞག་ད་དེ་ནས་ད་ལྟ་ང་རང་ཚོས་ཀྱི་དངོས་སུ་ཅིག་ལག་ལེན་ལ་བཀལ་ཡོང་པའི་སྐབས་ལ་སེམས་བསྐྱེད་ཀྱི། དེ་རིང་ང་སེམས་བསྐྱེད་ཀྱི་ཆོ་ག་བཟུང་གི་ཡོད། སེམས་བསྐྱེད་བཟུང་གི་ཡོད། འོ་དེ་རིང་སེམས་བསྐྱེད་སྦྱིན་གྱི་ཡོད། འོ་ཆོ་ག་བཟུང་གི་ཡོད། ཉིན་རེ་བཞིན་དུ་ཞོགས་ཀས་སེམས་བསྐྱེད་ཀྱི་ཡོད་ཅིག་འདུག་ག། ད་ཡང་དེ་ནས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་གི་ཡོད་ཟེར་ཅིག་གཉིས་འདུག་ག། འོ་སེམས་བསྐྱེད་བྱེད་ཀྱི་ཡོད། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་གི་ཡོད་ཟེར་མཁན་དེ་གཉིས་དེ་འཁྲུག་རྒྱུ་མེད་ཡིན་པ་རེད། འོ་སེམས་བསྐྱེད་ཟེར་ཡིན་དུས་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་བསམ་པའི་ཨ་ནི་སེམས་བསྐྱེད་སྨོན་ལམ་གྱི་ཚུལ་དུ་ཟེར་དེ་ཡིན་པ་རེད། འོ་དེ་འདྲ་བའི་སེམས་བཟང་པོ་དེ་དུས་ནམ་དུ་ཡང་མི་འབྲལ་བ་བཟུང་གི་ཡིན་སེམས་པ་དེ་སྨོན་སེམས་དམ་བཅའ་ཅན་ཟེར་དེ་ཡིན་པ་རེད། འོ་སེམས་བསྐྱེད་ཟེར་དེ་ལ་སྨོན་ལམ་གྱི་ཚུལ་དུ་བྱེད་ཡ་གཅིག་དང་སྨོན་སེམས་དམ་བཅའ་ཅན་ཟེར་དེ་གི་ལུགས་གཉིས་ཡོད་པ་བྱས། ད་དེ་ནས་བློ་དེ་གོམས་པ་ཤུགས་ཆེ་རུ་ཆེ་རུ་ཕྱིན་པའི་སྐབས་ལ་ད་དངོས་གནས་དྲང་གནས་ཀྱི་སེམས་བཟང་པོ་སྐྱེས་པ་དེ་ཙམ་མ་ཡིན་པར་དེའི་ཕྱིར་དུ་ད་ངས་ལས་ཀ་ཅིག་ལས་ཀྱི་ཡིན། འོ་ད་ལས་ཀ་ག་རེ་ཡིན་ལས་ཀྱི་ཡིན་ཟེར་དུས་རང་རྒྱུད་སྨིན་བྱེད་ཕར་ཕྱིན་དྲུག་གཞན་རྒྱུད་སྨིན་བྱེད་བསྡུ་བའི་དངོས་པོ་བཞི་ལ་བསླབ་པའི་གི་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་པ་དམ་བཅའ་གི་ཡིན། དེ་ཡང་བླ་མ་རྒྱལ་བ་སྲས་དང་བཅས་པའམ་དཀོན་མཆོག་གི་དྲུང་ནས་ཨ་ནི་ཁས་ལེན་ཞུ་གི་ཡིན། འོ་དེ་དུས་འཇུག་པའི་སྡོམ་པ་བཟུང་། འོ། འཇུག་པའི་སྡོམ་པ་བཟུང་ཟེར་དུས་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་པར་དམ་བཅའ་བ་ཅིག་གི་ཐོག་ནས་ཡོང་གི་ཡོད་ཡིན་པ་རེད། འོ་དེ་སྐབས་རེ་སྐབས་རེ་ང་ཚོ་སེམས་བསྐྱེད་བྱེད་ཀྱི་ཡོད་ཟེར་དུས་ག་རེ་ཡིན། འོ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་གི་ཡོད་ཟེར་དུས་ག་རེ་ཡིན། ཁོ་གཉིས་གཉིས་མ་འཁྲུག་པ་ཅིག་བྱེད་ཡ་དེ་གལ་ཆེན་པོ་ཡིན་པ་རེད། ད་ལྟ་སེམས་བསྐྱེད་ཚུལ་གྱི་རིམ་པ་དེ་གསུངས་ནས་དེའི་རྗེས་སུ་ཨ་ནི་སྤྱོད་པ་སྤྱི་ལ་བསླབ་ཚུལ་ཕར་ཕྱིན་དྲུག་ལ་བསླབ་ཚུལ་དེ་གསུང་གི་འདུག་བ། སྦྱིན་པ་འགྲོ་བའི་རེ་སྐོང་ཡིད་བཞིན་ནོར། སེར་སྣའི་མདུད་པ་གཅོད་པའི་མཚོན་ཆ་མཆོག་མ་ཞུམ་སྙིང་སྟོབས་བསྐྱེད་པའི་རྒྱལ་སྲས་སྤྱོད། སྙན་པའི་གྲགས་པ་ཕྱོགས་བཅུར་སྒྲོག་པའི་གཞི། དེ་ལྟར་ཤེས་ནས་ལུས་དང་ལོངས་སྤྱོད་ཀྱི། ཡོངས་སུ་གཏོང་བ་ལམ་བཟང་མཁས་པས་བསྟེན། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བགྱི། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་ཟེར་ནས། ཨ་ནི་ཅིག་ད་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་ཀྱི་ཡོད་ན། ཨ་ནི་རྒྱལ་སྲས་ཀྱི་སྤྱོད་པ་དེ་ལ་ཨ་ནི་ཕར་ཕྱིན་དྲུག་དེའི་ནང་ནས་སྦྱིན་པ་ལ་བསླབ་ཚུལ། སྦྱིན་པའི་ཕར་ཕྱིན་ཉམས་སུ་ལེན་ཚུལ། ཚུལ་ཁྲིམས་ཀྱི་ཕར་ཕྱིན་ཉམས་སུ་ལེན་ཚུལ། འོ་ད་དེ་གི་དེ་རིམ་པ་བཞིན་དུ་མ་ད་སྦྱིན་པའི་ཕར་ཕྱིན་ཉམས་སུ་ལེན་ཚུལ་དེ་ཤོ་ལོ་ཀ་དེས་གསུང་གི་ཡོད་ཡིན་པ་རེད། ཨ་ནི་ད་ག་རེ་ཟེར་ན་ཨ་ནི་སྦྱིན་པ་ཟེར་ཡག་གི་སྦྱིན་པའི་ཕར་ཕྱིན་ཟེར་ཡག་དེ་གཏོང་བའི་སེམས་པ་སྦྱིན་པའི་གཏོང་སེམས་ཡ་མཐར་ཕྱིན་པ་ཅིག་ལ་ཨ་ནི་སྦྱིན་པའི་ཕར་ཕྱིན་ད་རྫོགས་ཟེར་ན་མི་འདུག་དེ་འདྲ་ཅིག་གོ་ཡ་ཅིག་རེད་བ། གཏོང་བའི་སེམས་པ་དེ་སྦྱིན་པ། ཨ་ནི་སྲུང་བའི་སེམས་པ་དེ་ཚུལ་ཁྲིམས། འོ་དེ་འདྲས་ཅིག་གི་ད་སྦྱིན་པའི་ངོ་བོ་དེ་འདྲས་ཅིག་ཡིན་པ་རེད། དེ་རེད་མ་གཏོགས་ཅིག་གི་འཛམ་བུ་གླིང་ལ་ཡ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ཆ་ཚང་མཐར་ཕྱིན་པ་ལ་འཛམ་བུ་གླིང་ལ་ཡ་ཨ་ནི་དབུལ་པོ་མེད་པ་ཆགས་ཡག་གི་དེ་འདྲས་ཅིག་གལ་ཏེ་འགྲོ་དོན་དབུལ་བོ་སྦྱིན་པའི་ཕ་རོལ་ཕྱིན་ཡིན་ན། སྐྱོབ་པ་ཇི་ལྟར་ཕ་རོལ་ཕྱིན་ཟེར་ནས་སྤྱོད་འཇུག་ནང་ལ་དེ་འདྲས་གསུངས་ཡོད་རེད་བ། དེ་འདྲས་ཡིན་ཙང་གཏོང་སེམས་མཐར་ཕྱིན་པ་ཅིག་ལ་ཨ་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་རྫོགས་ཟེར་ནས་འོ་དེ་འདྲས་ཟེར་ནས་ཐ་སྙད་འདུག་བ། བསླབ་ཚུལ་དེ་ཚུལ་ཁྲིམས་ཉེས་སྤྱོད་དྲི་མ་འཁྲུད་པའི་ཆུ། ཉོན་མོངས་ཚ་གདུང་སེལ་བ་ཟླ་བའི་འོད། སྐྱེ་དགུའི་དབུས་ན་ལྷུན་པོ་ལྟ་བུར་བརྗིད། སྟོབས་ཀྱིས་སྡིག་པ་མེད་པར་འགྲོ་ཀུན་སྡུད། དེ་ལྟར་ཤེས་ནས་ཡང་དག་བླང་བའི་ཁྲིམས། དམ་པ་རྣམས་ཀྱིས་མིག་བཞིན་སྲུང་བར་མཛད། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བགྱི། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། དེ་ཚུལ་ཁྲིམས་བསླབ་ཚུལ། འོ་ནི་བཟོད་པ་སྟོབས་ལྡན་རྣམས་ལ་རྒྱན་གྱི་མཆོག་ཉོན་མོངས་གདུང་བ་དཀའ་ཐུབ་ཀུན་གྱི་ཁུར། ཞེ་སྡང་ལང་འགྲོའི་དགྲ་ལ་ནམ་མཁའ་ལྡིང་། ཚིག་རྩུབ་མཚོན་ལ་སྲ་བའི་གོ་ཆ་ཡིན། དེ་ལྟར་ཤེས་ནས་བཟོད་མཆོག་གོ་ཆ་ལ། རྣམ་པ་སྣ་ཚོགས་ཚུལ་གྱིས་གོམས་པར་མཛད། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བགྱི། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ཟེར་མཁན་འདི་བཟོད་པའི་ཉམས་ལེན། མི་ལྡོག་བརྟན་པའི་བརྩོན་འགྲུས་གོ་བགོས་ན། ལུང་རྟོགས་ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ། སྤྱོད་ལམ་ཐམས་ཅད་དོན་དང་ལྡན་པར་འགྱུར། གང་བརྩམས་ལས་ཀྱི་མཐའ་རྣམས་ཡིད་བཞིན་འགྲུབ། དེ་ལྟར་ཤེས་ནས་ལེ་ལོ་ཀུན་སེལ་བའི། རླབས་ཆེན་བརྩོན་འགྲུས་རྒྱལ་སྲས་རྣམས་ཀྱིས་བརྩམས། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱས། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་ཟེར་ཡ་དེ་བརྩོན་འགྲུས་བསླབ་ཚུལ་དེ་བྱས། བསམ་གཏན་སེམས་ལ་དབང་བསྒྱུར་རྒྱལ་པོ་སྟེ། བཞག་ན་གཡོ་མེད་རི་ཡི་དབང་པོ་བཞིན། བཏང་ན་དགེ་བའི་དམིགས་པ་ཀུན་ལ་འཇུག་ལུས་སེམས་ལས་སུ་རུང་བའི་བདེ་ཆེན་འབྲས། དེ་ལྟར་ཤེས་ནས་རྣལ་འབྱོར་དབང་པོ་རྣམས། རྣམ་གཡེང་དགྲ་འཇོམས་ཏིང་འཛིན་རྒྱུན་དུ་བསྟེན། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བགྱི། ཐམས་ཅད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་ཟེར་མཁན་དེ་ཨ་ནི་བསམ་གཏན་ལ་བསླབ་ཚུལ། ཤེས་རབ་ཟབ་མོས་དེ་ཉིད་ལྟ་བའི་མིག་སྲིད་པའི་རྩ་བ་དྲུངས་ནས་འབྱིན་པའི་ལམ། གསུང་རབ་ཀུན་ལས་བསྔགས་པའི་ཡོན་ཏན་གཏེར། གཏི་མུག་མུན་སེལ་སྒྲོན་མེ་མཆོག་ཏུ་གྲགས། དེ་ལྟར་ཤེས་ནས་ཐར་འདོད་མཁས་པ་ཡིས། ལམ་འདི་འབད་པ་དུ་མས་བསྐྱེད་པར་མཛོད། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱེད། ཐམས་ཅད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། དེ་ཨ་ནི་ཤེས་རབ་ལ་བསླབ་ཚུལ་དེ་ཕར་ཕྱིན་དྲུག་ལ་བསླབ་ཚུལ་སྤྱིར་དེ་དེ་ཡིན་པ་འདྲ། ད་དེ་ནས་ཁྱད་པར་དུ་ཕར་ཕྱིན་ཐ་མ་གཉིས་ལ་བསླབ་ཚུལ་གྱི་སྐོར་ཅིག་དེ་གསུང་གི་འདུག་བ། འོ། ཞི་གནས་གལ་ཆེན་པོ་ཡིན་པ། ཨ་ནི་དེ་ཞི་གནས་རྐྱང་པས་ཀྱིས་འཁོར་བ་ལས་འཆིང་བ་གྲོལ་ཐུབ་ཐབས་མེད་པ། ཨ་ནི་དེ་ལ་ཡང་ངེས་པ་ཅན་དུ་ལྷག་མཐོང་། ཨ་ནི་གནས་ལུགས་རིག་པའི་ལྷག་མཐོང་། འོ་དེ་འདྲའི་ཅིག་གིས་གནས་ལྔ་རིག་པ་ཀུན་རྫོབ་རྟོགས་པའི་ཤེས་རབ། གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་ནང་ནས་གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་ཅིག་དགོས་ཀྱི་ཡོད་པ། དེ་འདྲ་བའི་གི་གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་དེ་ཡང་ཨ་ནི་ཞི་གནས་ཀྱི་གྲོགས་ལ་བརྟེན་ནས་ཨ་ནི་ད་ཅིག་ཉོན་མོངས་པའི་གི་འཆིང་བ་དེ་གི་དེ་ལས་རིམ་པ་བཞིན་དུ་གྲོལ་ཐུབ་པ་ཅིག་ཡོང་གི་རེད་མ་གཏོགས། ཅིག་གིས་གནས་ལུགས་རྟོགས་པའི་ཤེས་རབ་རྐྱང་པ་ཞིག་ཞི་གནས་ལ་མ་བརྟེན་པ་གནས་ལུགས་རྟོགས་པའི་ཤེས་རབ་རྐྱང་པ་ཅིག་གིས་ཨ་ནི་འཁོར་བའི་གཉེན་པོ་ཨ་ནི་ཉོན་མོངས་པའི་གཉེན་པོ་བྱེད་ཐུབ་ཐབས་ཅིག་མེད་བསྡད་པ་དེ་འདྲ་ཡིན་ཙང་ཞི་ལྷག་ཟུང་དུ་འབྲེལ་བའི་ཉམས་ལེན་ལ་བརྩོན་དགོས་ཀྱི་རེད་ཟེར་ནས། འོ་དེ་དེ་ད་ཞིབ་ཞིབ་ཕྲ་བ་བྱས་ནས་གསུང་གི་འདུག་བ། དེ་འདྲ་ཡིན་དུས་ང་རང་ཚོས་ད་ལྟ་ཅིག་འདས་ལ་འཁོད་པའི་གི་རབ་ཏུ་བྱུང་བ་དགེ་འདུན་པ་རྣམ་པ་ཚོ་ཡིན་ན་ཡང་རེད། ཨ་ནི་ད་ཁྱིམ་པ་ཚོ་ཡིན་ན་རེད། འོ་ཅིག་ཉིན་རེ་ཉིན་རེ་བཞིན་དུ་སོ་སོའི་དུས་ཚོད་ལ་དཔག་པ་ཅིག་གི་སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་ཡག་གི་ཐབས་ལ་ཡ་འབད་བརྩོན་བྱས་པའི་ཨ་ནི་དེ་འདྲའི་ཅིག་དེ་ཨ་ནི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་ཡིན་པ་རེད། གལ་ཏེ་དེ་ལ་ཡ་དོ་སྣང་ཁྱོན་ནས་མེད་པ་ཡིན་ན། ལྟ་བ་ཇི་ཙམ་ལ་ད་ཅིག་དོ་སྣང་བྱས་ནས་གཏན་ལ་འབེབས་ནས་ལྟ་བའི་གནད་ཡག་པོ་རུ་ཅིག་ཤེས་པ་ཡིན་ན་ཡང་། ཨ་ནི་སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་པའི་ཏིང་ངེ་འཛིན་དེ་འདྲ་ཅིག་མེད་པ་ཡིན་ན། ཨ་ནི་འཆིང་བ་གཅོད་ཐུབ་ཐབས་ཅིག་མེད་བསྡད་པ་ཅིག་གིས། འོ་དེ་འདིའི་འོག་དེ་གསུང་གི་འདུག་བ། ད་ལྟའི་འདི། རྩེ་གཅིག་བསམ་གཏན་ཙམ་ལ་འཁོར་བ་ཡི། རྩ་བ་གཅོད་པའི་ནུས་པ་མ་མཐོང་ཞིང་། འོ། མང་པོ་ཅིག་གིས་སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་བྱས། ཨ་ནི་ཡང་འགའ་ཤས་ནི་གང་ཡང་བསམ་རྒྱུ་དྲན་རྒྱུ་མེད་པ། ཨ་ནི་རྦད་དེ་འཇམ་ཐིང་ངེ་ཅིག་བསྡད་པ་དེ་ཏིང་ངེ་འཛིན་གྱི་སྒོམ་ཅིག་ཡིན་མདོག་མདོག་བྱས་བྱས། འོ་འདུག་བྱས་བྱས། འོ་དེ་འདྲའི་ཅིག་གིས་ཨ་ནི་ད་རྦད་དེ་ཉམས་ལེན་གྱི་ཕྱོགས་གཅིག་ལ་ཡ། ད་དེ་གི་སེམས་ལྷོད་ལྷོད་བྱས་པ་ཆ་གཅིག་ཆགས་ཀྱི་ཡོད་རེད་པ། ད་གང་ཡང་མ་བསམ་པ་ཡིན་ཙང་སེམས་ལྷོད་ལྷོད་བྱས་པ། འོ་ད་དེ་གི་སེམས་ལ་ཞི་བདེ་ཆེན་པོ་ཅིག་སྤྲད་ཀྱི་འདུག་ད་དེ་ཏིང་ངེ་འཛིན་ཕྱོགས་གཅིག་རེད་ཤག་བསམ་ནས། འོ་དེ་འདྲ་བྱས་པ་ཡིན་ན། འོ་ད་བྱིང་བ་སྒོམ་པ་དང་ཁྱད་པར་ཧ་ལམ་མེད་བསྡད་པ། འོ་དེ་འདྲའི་ཅིག་གིས། རྩེ་གཅིག་བསམ་གཏན་ཙམ་ལ་འཁོར་བ་ཡི། རྩ་བ་གཅོད་པའི་ནུས་པ་མ་མཐོང་ཞིང་། དེ་ལ་ཡ་ཨ་ནི་མདོ་ཏིང་ངེ་འཛིན་རྒྱལ་པོའི་སྐབས་ལ་འདི་འདྲ་གསུངས་ཡོད་རེད་བ། འཇིག་རྟེན་དག་ནི་ཏིང་འཛིན་སྒོམ་བྱེད་ཀྱང་། དེས་ནི་བདག་ཏུ་འདུ་ཤེས་འཆིང་མི་བྱེད། ལྷག་སྤྱོད་ཀྱིས་ནི་ཏིང་འཛིན་སྒོམ་པ་ལས། དེ་ནི་ཉོན་མོངས་ཕྱི་བཞིན་འཁྲུག་པར་འགྱུར། འོ་ཏིང་ངེ་འཛིན་སྒོམ་བྱས་ཞེ་པོ་ཅིག་གི་དཔེ་དེ་ཆུ་ཚོད་ཆུ་ཚོད་དང་ཉིན་ཞག་ཉིན་ཞག་གི་ཐོག་ལ་ཡ་ཙོག་གེ་བསྡད་ཐུབ་ཡ་ཅིག་ཡོད་པ་ཡིན་ན་ཡང་། ཨ་ནི་ཁོ་རྐྱེན་གཞན་ལ་བརྟེན་ནས་ཨ་ནི་ཆགས་པའི་བློ། རྐྱེན་གཞན་ལ་བརྟེན་ནས་སྡང་བའི་བློ། ཆགས་སྡང་གི་བློ་ཅིག་དེ་འདྲའི་ཅིག་ཡིན་དུས་ལམ་སང་ཉོན་མོངས་དེ་སྐྱེ་ཡོང་བ་ཅིག་ག་རེ་ཟེར་ན་ཉོན་མོངས་གཉེན་པོ་བྱས་མེད་པ་ཡིན་ཙང་། དེ་ཡིན་དུས་ཏིང་ངེ་འཛིན་རྐྱང་པ་ཅིག་གིས་ཨ་ནི་ནུས་པ་ཐོན་ཐུབ་ཀྱི་མ་རེད་ཟེར་ནས། དེ་མདོ་ཏིང་ངེ་འཛིན་རྒྱལ་པོའི་ཚིག་དེ་ན། འཇིག་རྟེན་དག་ནི་ཏིང་འཛིན་སྒོམ་བྱེད་ཀྱང་། དེས་ནི་བདག་ཏུ་འདུ་ཤེས་འཆིང་མི་བྱེད། ལྷག་སྤྱོད་ཀྱིས་ནི་ཏིང་འཛིན་སྒོམ་པ་ལས། དེ་ནི་ཉོན་མོངས་ཕྱི་བཞིན་རབ་ཏུ་འཁྲུག་ཟེར་ནས། འོ་དེ་འདྲ་གསུངས་འདུག་བ། གལ་ཏེ་ཆོས་ལ་བདག་མེད་སོ་སོར་རྟོག། ད་དངོས་གནས་དྲང་གནས་ཏིང་ངེ་འཛིན་དེ་འདྲའི་ཅིག་སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་པ་ཡོད་པའི་ཐོག་ལ། ཨ་ནི་ཆོས་ཀྱི་བདག་མེད་པའི་དོན། སྟོང་པ་ཉིད་ཀྱི་དོན། གལ་ཏེ་ཆོས་ལ་བདག་མེད་སོ་སོར་རྟོག། སོ་སོར་དེ་དག་གལ་ཏེ་སྒོམ་བྱས་ན། དེ་ནི་མྱ་ངན་འདས་ཐོབ་འབྲས་བུའི་རྒྱུ། རྒྱུ་གཞན་གང་ཡིན་དེ་ནི་ཞི་མི་འགྱུར། འོ་ད་དེ་གིས་ཨ་ནི་དངོས་གནས་དྲང་གནས་ཀྱི་འཛིན་སྟངས་དངོས་སུ་འགལ་བའི་ཐོག་ནས་ཕྱིན་ཅི་ལོག་ཏུ་འཛིན་པའི་བདག་འཛིན་དེ་ལ་དངོས་སུ་གནོད་ཀྱི་རེད། དེ་རེད་མ་གཏོགས་ཅིག་རྒྱུ་གཞན་དག་བྱམས་པ་དང་ཅིག་མི་རྟག་པ་དང་སོགས་པ་བྱམས་སོགས་རྨོངས་དང་འགལ་མེད་ཅེས་གསུངས་པ་ནི་དེ་འདྲའི་ག་ཚད་བསྒོམས་པ་ཡིན་ན་ཡང་བདག་ཏུ་འཛིན་པའི་བདག་འཛིན་གཞོམ་པ་བྱེད་ཀྱི་མ་རེད་ད། ག་རེ་རེད་ཟེར་ན་ཁོ་གཉིས་འཛིན་སྟངས་དངོས་སུ་འགལ་བ་མ་རེད་པ། འོ་འདུག་བྱས་ནས་འོ་གསུང་གི་ཡོད་རེད། དེ་ཡིན་ཙང་རྩེ་གཅིག་བསམ་གཏན་ཙམ་ལ་འཁོར་བ་ཡི། རྩ་བ་གཅོད་པའི་ནུས་པ་མ་མཐོང་ཞིང་། ཞི་གནས་ལམ་དང་བྲལ་བའི་ཤེས་རབ་ཀྱིས། ཇི་ཙམ་དཔྱད་ཀྱང་ཉོན་མོངས་མི་ལྡོག་པས། ཡིན་ལུགས་ཕུ་ཐག་ཆོད་པའི་ཤེས་རབ་དེ། གཡོ་མེད་ཞི་གནས་ལྟ་ལ་སྐྱོན་གནས་ནས། མཐའ་བྲལ་དབུ་མའི་རིགས་པའི་མཚོན་རྣོན་གྱིས། མཐར་འཛིན་དམིགས་གཏད་ཐམས་ཅད་འཇིག་བྱེད་པའི། ཚུལ་བཞིན་དཔྱོད་པའི་ཡངས་པའི་ཤེས་རབ་ཀྱིས། དེ་ཉིད་རྟོགས་པའི་བློ་གྲོས་རྒྱས་པར་མཛོད། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱེད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་ཟེར་ནས་འོ་དེ་གསུང་གི་ཡོད་ཡིན་པ་རེད། དེ་འདྲ་ཡིན་དུས་ཏིང་ངེ་འཛིན་སྒོམ་ཡག་ཐོག་ལ་ཡང་མང་ཚོགས་ཚོས་དོ་སྣང་གནང་ཡག་དེ་གལ་ཆེན་པོ་རེད། ཏིང་ངེ་འཛིན་སྒོམ་པ་དེ་གཅིག་པོ་ལ་ཆ་མ་བཞག་པ་བྱས་ནས་ཨ་ནི་བདག་མེད་པའི་སྟོང་པ་ཉིད་ཀྱི་དོན་དེ་ལ་ཡང་དཔྱད་པ་བྱེད་ཡག་དེ་གལ་ཆེན་པོ་ཞེ་པོ་རེད། ད་སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་པའི་ཨ་ནི་ཅིག་ཏིང་ངེ་འཛིན་སྒོམ་སྟངས་ཀྱི་ཨ་ནི་དམིགས་རྟེན་ལ་ཡ་ཨ་ནི་ འདྲ་མི་འདྲ་མེ་ཏོག་སྒོམ་ཆོག་གི་ཡོད་ཡིན་པ་རེད། ད་སོ་སོ་ག་རེ་འདོད་པ་ཡིན་ན་ག་རེ་སྒོམ་གི་ཡིན་ན་ཆོག་ཡ་ཅིག་དེ་ཡིན་པ་རེད། ཡིན་ན་ཡང་ཨ་ནི་ཅིག་ད་ང་ཚོ་ནང་པ་ཅིག་གི་ངོས་ནས་བཤད་པ་ཡིན་ན། ཨ་ནི་ད་ལྟ་འདི་མདོ་ཏིང་ངེ་འཛིན་གྱི་རྒྱལ་པོའི་ཚིག་ཡིན་པ་ཡོད་དེ། གསེར་གྱི་ཁ་དོག་ལྟ་བུའི་སྐུ་ལུས་ཀྱིས་ཨ་ནི་འཇིག་རྟེན་མགོན་པོ་ག་རེ་ཡིན་ན་ཅིག་མངོན་སུམ་བཞུགས་འདྲ་བ། དམིགས་པ་གང་ལ་གང་གིས་མཉམ་བཞག་པ། བྱང་ཆུབ་སེམས་དཔའ་དེ་མཉམ་བཞག་ཅེས་བྱ་ཟེར་ནས། ངས་ཚིག་ཇི་མ་ཇི་བཞིན་ཆ་ཚང་ཅིག་འགྲོ་མ་སོང་། གང་ལྟར་གསེར་གྱི་ཁ་དོག་ལྟ་བུའི་སྐུ་ལུས་ཀྱིས་ཟེར་ནས། ཨ་ནི་སོ་སོའི་མདུན་དེ་ལ་ཡ་མཐོ་དམན་སྨིན་མཚམས་ཀྱི་མཚམས། ཨ་ནི་ཐག་རིང་ཐུང་དེ་སོ་སོའི་འདོམ་པ་གང་གི་ཚོད། ཧ་ཅང་ཐག་རིང་བ་མ་ཡིན་པ། ཧ་ཅང་ཐག་ཉེ་བ་མ་ཡིན་པ། ཧ་ཅང་དམའ་བ་མ་ཡིན་པ། ཧ་ཅང་དམའ་ན་བྱིང་བ་སྐྱེ་བའི་སྐྱོན། ཧ་ཅང་མཐོ་ན་རྒོད་པ་སྐྱེ་བའི་སྐྱོན། འོ་དེ་འདྲའི་ཅིག་གི་ཐག་རིང་ཐུང་སྨིན་མཚམས་ཀྱི་ཚོད་དེ་འདྲའི་ཅིག་ལ་ཡ་ཨ་ནི་མཐོ་གང་ཙམ་ཅིག་གི་ཨ་ནི་འཇིག་རྟེན་མགོན་པོ་གསེར་གྱི་ཁ་དོག་ལྟ་བུའི་སྐུ་ལུས་ཀྱི་སངས་རྒྱས་བཅོམ་ལྡན་འདས་འོ་དེ་འདྲའི་ཅིག་གི་སྐུ་ཅིག་རྦད་དེ་མཐོང་ན་མི་མཐོང་བ་མེད་པ་ཅིག་སོ་སོ་དང་པོ་རྦད་དེ་ག་པར་ཅིག་ལྟ་གི་ཡིན་ན། སྐུ་པར་ལྟ་གི་ཡོད་ན་རེད། སྐུ་ལ་ལྟ་གི་ཡོད་ན་རེད། དེ་བྱས་ཨ་ནི་དེ་འདྲ་བ་ཅིག་པས་དངོས་གནས་རང་འདི་ཡ་ཤར་གི་ཡོད་བསམ་པའི་དམིགས་པ་བྱས་པ་ཡིན་ན། ཨ་ནི་ཁོ་ལ་ཡ་ཕན་ཡོན་གཉིས་ཡོང་གི་ཡོད། ཞི་གནས་ཀྱི་དམིགས་རྟེན་བྱས་པའི་ཕན་ཡོན་གཅིག་ཡང་ཡོང་གི་རེད་ལ། དེ་བཞིན་གཤེགས་པ་ཨ་ནི་དྲན་པའི་ཕན་ཡོན་གཅིག་ཡང་བསོད་ནམས་གཅིག་ཐོབ་པ་ཡོང་གི་རེད། འོ་འདུག་སེ་བྱས་ནས་ཨ་ནི་དམིགས་རྟེན་ལ་ཡ་ཨ་ནི་དེ་བཞིན་གཤེགས་པ་བསྒོམ་པ་དེ་མཆོག་ཏུ་བསྔགས་པ་བྱས་བྱས་འོ་འདུག་སེ་བྱས་ནས་གསུང་གི་ཡོད་རེད། འོ་དེ་འདྲའི་བྱས་བྱས་བསྒོམ་པའི་ལུགས་གཅིག་ཡོད་རེད་བ། ད་དེ་ནས་བསྐྱེད་རིམ་རྫོགས་རིམ་སྒང་ལ་སླེབས་ཡོང་དུས་ཕར་དམིགས་པ་བྱས་པ་མ་ཡིན་པ། ཨ་ནི་ཕར་དམིགས་པ་བྱས་ན་ང་རང་ཚོ་མིག་གཉིས་དེ་བསྡད་ཡོད་པ་ཡིན་ཙང་ཕྱི་ལོགས་ལ་འདུག་སེ་བྱས་པ་དམིགས་པ་བྱས་པ་ཡིན་ན་དམིགས་པ་བྱས་བསྡད་ཡོད་རེད་བ། ད་དེ་ལྟར་མ་ཡིན་པ་རང་ཉིད་ལྷ་སྐུ་གསལ་ནས་ཨ་ནི་རང་གི་ཐུགས་ཀའི་དེ་ལ་ཡ་ཨ་ནི་ལྷ་དེ་དང་དེ་གི་ཨ་ནི་ས་བོན་དེ་འདུག་སེ་བྱས་སྒོམ་ཡོང་དུས་ས་བོན་དེ་ལ་རང་སེམས་ཞུགས་པ་བཞིན་དུ་སྒོམ་ཟེར་དེ་ལས་སླ་པོ་ཅིག་རྩ་ནས་མ་རེད་བ། འོ་ད་དེ་ལ་ཡ་ཨ་ནི་དམིགས་རྟེན་བྱས་ནས་ཨ་ནི་གོ་ཨ་ལས་དང་པོ་དེ་ལ་རང་སེམས་ཞུགས་པ་བཞིན་དུ་ཟེར་མཁན་དེ་ག་ཁོ་རང་ལ་ཟླ་བ་ཟླ་བ་ཕལ་ཆེར་སྒོམ་ཡ་རེད། འོ་ད་དེ་འདྲའི་ཅིག་གི་ཨ་ནི་རང་སེམས་དང་ངོ་བོ་དབྱེར་མེད་ཅིག་གི་འོ་དེ་འདྲའི་ཅིག་ལ་ཡ་ཨ་ནི་ཏིང་ངེ་འཛིན་དམིགས་རྟེན་བྱས་ནས་དེ་སྒོམ་ཡག་གི་ལུགས་གཅིག་དེ་དེ་ལས་དཀའ་ལས་ཁག་འགྲོ་གི་འདུག་བ། འོ་མདུན་ལ་སྒོམ་པ་དེ་ལས་དཀའ་ལས་ཁག་འགྲོ་གི་འདུག་བ། ད་དེ་འདྲའི་ཅིག་གི་ཨ་ནི་ཡ་རྟོགས་པ་མཐོན་པོའི་རྫོགས་རིམ་སྐད་ཆ་བཤད་ཡིན་དུས་ཨ་ནི་གཟུགས་བརྙན་གྱི་དངོས་པོ་ཁྱོན་ནས་མེད་པ། གཟུགས་ཅན་ཁྱོན་ནས་མེད་པ། གསལ་ཙམ་རིག་ཙམ་གྱི་སེམས་ནི་ཡ་ཨ་ནི་དམིགས་རྟེན་ལ་བཞག་ནས་ཨ་ནི་དེ་ལ་དམིགས་པ་བཅས་ནས་ཨ་ནི་དེ་ཉིད་ཨ་ནི་ད་སྒྲུབ་གཞིར་བྱས་ནས་ཨ་ནི་དེ་ལ་ཡང་འཇོག་ཡ། ཨ་དེ་འདྲའི་དེ་ད་རྫོགས་ཆེན་ཟེར་ཡ་ལོ། འོ་ད་དེ་འདྲའི་སྐབས་ལ་ཨ་ནི་དམིགས་རྟེན་སེམས་ལ་བཞག་ནས་ཨ་ནི་འདུག་སེ་གསལ་ཙམ་རིག་ཙམ་གྱི་རིག་པ་ཡེ་ཤེས་ལ་ཡང་དམིགས་རྟེན་བྱས་ནས་འོ་འདུག་སེ་བྱས་ནས་བཤད་པ་རེད་བ། དེ་ཚོ་ཏིང་ངེ་འཛིན་སྒོམ་ཟེར་དེ་སྤྱི་ཡོངས་གཅིག་རེད། དེ་ལ་ཡ་ཨ་ནི་ཕྲ་ལུས་ཀྱི་རིམ་པ། དམིགས་རྟེན་ཕྲ་ལུས་ཀྱི་རིམ་པ་ཇི་ལྟ་ཇི་སྙེད་ཅིག་ཡོད་རེད། ད་ལྟ་ང་ལས་ལབ་པ་དེ་གཅིག་པོ་མ་རེད། དེ་ལས་མང་བ་ཡོད་རེད། ཞིབ་ཞིབ་ཕྲ་བ་དུས་ཚོད་ཅིག་འདང་ས་མ་རེད། ང་རང་ཞུ་ཤེས་ཀྱི་ཡོད་མི་འདུག་འོ་དེ་འདྲ་ཅིག་རེད། གང་ལྟར་གསེར་གྱི་ཁ་དོག་ལྟ་བུའི་སྐུ་ལུས་ཀྱིས་ཟེར་དེ་ལ་གོ་རྒྱུ་ཆེན་པོ་ཡོད་རེད། གསེར་ཡིན་གཅིག་མིན་གཅིག་ཁོ་སྦྱར་དགོས་ཡ་དེ་ལ་རྒྱུ་མཚན་ཡོད་རེད། གསེར་དེ་མདངས་ཆེན་པོ་ཡིན་པ་རེད། མར་མེ་གསེར་གྱི་སྣོད་དུ་བཞག་པ་ལྟ་བུ་ཟེར་ནས་གསེར་ཁོ་རང་ལ་དམིགས་བསལ་གྱི་མདངས་ཅིག་ཡོད་ཡིན་པ་རེད། དེ་འདྲ་ཡིན་དུས་ཁོའི་བྱིང་བ་དེ་སེལ་ཡག་གི་ནུས་པ་ཅིག་ཡོད་བསྡད་པ། ཨ་ནི་ཡང་ཅིག་ཅ་ལག་ལྕགས་ཀྱི་རིགས་ལྕགས་རིགས་བཟོ་རུ་དེ་འདྲ་ཅིག་ཡིན་པ་གང་ཤེས་ཅིག་ལ་ཁོ་ཐུན་མོང་མ་ཡིན་པའི་ལྗིད་ཁོག་ཆེན་པོ་ཅིག་ཡོད་པ་ཡིན་པའི་ཆ་ནས་དེ་གི་དགོས་པ་སེལ་གྱི་ཡོད་པ། དེ་འདྲའི་མདུན་ལ་ཡོད་པའི་སངས་རྒྱས་དེ་དཔེ་དེ་ལྗིད་ཁོག་ཆེན་པོ་ཡོད་པ། ཨ་ནི་འོད་ཟེར་མདངས་དང་ལྡན་པ། འོ་དེ་འདྲའི་ཅིག་གསེར་དང་འདྲ་བ་ཅིག་གི་ཨ་ནི་ཁྱད་ཆོས་གཉིས་སྒོམ་དགོས་རེད། དེ་ཡིན་ན་བྱིང་རྒོད་སེལ་བའི་ཁྱད་ཡོད་རེད། འོད་ཟེར་གྱི་ཚོགས་དཔེ་དེ་འོད་ཞེ་པོ་ཅིག་འཕྲོ་བསྡད་པ་ཅིག་བསྒོམ་པ་ཡིན་ན་བྱིང་བའི་གཉེན་པོ། འོ་ད་དེ་ནས་ཁོ་ལྗིད་ཚིང་ཚིང་ཅིག་ཡོད་པ་ཅིག་བསྒོམ་པ་ཡིན་ན་རྒོད་པའི་གཉེན་པོ། འོ་དེ་འདྲ་ཡིན་དུས་གསེར་གྱི་ཁ་དོག་ལྟ་བུའི་སྐུ་ལུས་ཟེར་མཁན་དེ་ད་ག་སེ་སྙན་ངག་གི་རྒྱན་རྒྱབ་པའི་སྐད་ཆ་མ་རེད། དེ་ལས་གོ་རྒྱུ་ཆེན་པོ་ཡོད་རེད། ཁོ་རང་ཏིང་ངེ་འཛིན་ལ་ཡ་འཕྲོ་རྒོད་གཉིས་དེ་ད་སྐྱོན་ཆེ་ཤོས་ཡིན་པ་རེད། འོ་འཕྲོ་རྒོད་གཉིས་ཀྱི་གཉེན་པོ་དེ་ལ་དེ་འདྲ་ཅིག་གི་དམིགས་པ་ཅིག་ཡིན་པ་རེད། ད་ཁོ་ལ་ཡ་ཨ་ནི་ཨ་ལས་སྔོན་ལ་སྐར་ཆ་གཅིག་སྐར་མ་གཅིག་གི་རིང་ག་ལ་ཡ་ཨ་ནི་བསྡད་ཐུབ་ཀྱི་འདུག་གས་ཏེ། སྐར་མ་གཅིག་གི་རིང་ག་ལ་བསྡད་ཐུབ་ཀྱི་ཡོད་ན་ཨ་ནི་སེམས་འཇོག་པ་རྒྱུན་དུ་འཇོག་པ་ཟེར་དེ་གང་ལ་ཕལ་ཆེར་སླེབས་པ་ཡིན་པ་རེད། ད་དེ་ནས་མར་བྱས་བྱས་ཨ་ནི། ཁོ་ད་ཅི་གང་ག་ཞུ་ཚོད་མི་འདུག་སེམས་གནས་དགུ་བཀའ་མོལ་ཡོད་རེད་བ། སེམས་གནས་པའི་ཐབས་དགུ་སྟོབས་དྲུག་ཡིད་བྱེད་བཞིའི་འགྲོ་སྟངས་ཁོ་ཚོ་སྦྲགས་ནས་བྱས་ནས་འགྲོ་དགོས་རེད་བ། འོ་དབུས་མཐའ་ནས་གསུངས་པ་དང་མདོ་སྡེ་རྒྱན་ནས་གསུངས་པ་དེ་ཚོ་ཨ་ནི་སྦྲགས་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོ་དང་ལམ་རིམ་འབྲིང་པོའི་ནང་ལ་གསལ་ཞིང་དག་པ་བྱས་ནས་གསུངས་ཡོད་རེད་བ། འོ་ད་དེ་ཚོ་ནང་བཞིན་བྱས་བྱས་སྦྲགས་ནས་གང་ལྟར་དང་པོ་དང་པོ་དེ་ལ་ཡ་ཕྲེང་སྐོར་གཅིག་གི་ཚོད། སྐར་མ་གཅིག་གི་ཚོད་དེ་ལ་ཡ་ཨ་ནི། ཅིག་སེམས་བྱིང་བ་དང་རྒོད་པའི་དབང་དུ་མ་སོང་བར་ཨ་ནི་དྭངས་ཀྲུང་ངེ་ཅིག་ཡོད་བསྡད་པ་ཅིག་གི་འོ་དེ་འདྲའི་ཅིག་གི་ཐོག་ལ་ཡ་ཨ་ནི་གནས་ཐུབ་ཀྱི་འདུག་བས་ཏེ། ཨ་ནི་དེ་ནས་ཕར་དུས་ཚོད་རིང་རུ་རིང་རུ་བཏང་། གང་ལྟར་ཨ་ནི་གལ་ཆེ་ཤོས་ཅིག་ལ་ཡ་བྱིང་བ་རགས་པ། ཨ་ནི་བྱིང་བ་ག་རེ་ཟ། བྱིང་བ་ད་ཆེན་པོ་ཡིན་གྱི་རེད། ཨ་ནི་བྱིང་བ་འབྲིང་། བྱིང་བ་ཕྲ་མོ། བྱིང་བ་ལ་ཡ་ཕྲ་རགས་གསུམ་བྱས་ནས་བྱིང་བ་ཕྲ་བ་དེ་ཨ་ནི་ཏིང་ངེ་འཛིན་ལ་འཁྲུལ་པའི་ཉེན་ཁ་ཆེན་པོ་ཡོད། ག་རེ་ཡོད་ཉེན་ཁ་ཡོད་ཟེར་ན་གསལ་ཆ་ཡོད་པ། དྭངས་ཆ་ཡོད་བསྡད་པ། གསལ་ཆ་དྭངས་ཆ་ཡོད་པ་ཡིན་ད་ད་ང་ཏིང་ངེ་འཛིན་ཏག་ཏག་ཡོད་བསམ་གྱི་ཡོད་རེད་དེ་ཁོ་ལ་དྭངས་ཆའི་ངར་མེད་པ་ཡིན་པ་རེད། དྭངས་ཆའི་ངར་མེད་ཡིན་དུས་བྱིང་བ་ཕྲ་མོ་སྒང་ལ་སླེབས་པ་ཡིན་པ་རེད། ཨོ། དེང་དུས་ཀྱི་རྣལ་འབྱོར་པ་མང་པོ་ཨ་ནི་བྱིང་བ་ཕྲ་མོ་ལ་སྒོམ་དུ་འཁྲུལ་ནས་ཨ་ནི་སྐྱོན་ཆགས་པ་དེ་འདྲ་མང་པོ་ཡོང་གི་ཡོད། ག་རེ་རེད་ཟེར་ན། ལོ་གཉིས་གསུམ་སྔོན་ལ་ཞི་གནས་མ་སྒོམ་པའི་གོང་ལ་རིག་པ་གྲུང་པོ་ཡོད་བསྡད་པ། ཤེས་པ་གྲུང་པོ་ཡོད་བསྡད་པ། ད་ཁོ་ཞི་གནས་ཀྱི་ཐོག་ལ་ཡ་སྒོམ་བརྒྱབ་སྒོམ་བརྒྱབ་བརྒྱབ་ནས་ཨ་ནི་ལོ་གཉིས་གསུམ་རྗེས་ལ་ཡ་ཞི་གནས་སྒོམ་པའི་འབྲས་བུ་དེ་ལ་ཨ་ནི་སྔས་མ་ནང་བཞིན་གྱི་སེམས་གྲུང་པོ་དེ་མེད་བསྡད་མཁན། གསལ་པོ་མེད་བསྡད་མཁན། དྭངས་ཆ་སྐྱོ་རུ་སྐྱོ་རུ་འགྲོ་བསྡད་མཁན། ཨོ་ག་རེ་ཟེར་དགོས་རེད། ཅིག་སྐྱོ་རུ་སྐྱོ་རུ་འགྲོ་བསྡད་པ་དེ་འདྲའི་གི་ཚོར་བ་ཡོང་བསྡད་མཁན་ཡོང་གི་ཡོད་ཡིན་པ་རེད། ཨོ་དེ་འདྲ་བ་དེ་ག་རེའི་སྐྱོན་ལྷག་པ་རེད་བྱས་པ་ཡིན་ན་ཨ་ནི་བྱིང་བ་ཕྲ་མོ་ལ་སྒོམ་དུ་འཁྲུལ་པའི་སྐྱོན་ཡིན། ཨོ་ད། གསལ་ཆ་དང་ངར་ཆ་ཟེར། དྭངས་ཆ་གཅིག་གསལ་ཆ་དང་དྭངས་ཆ་དང་ངར་ཆ་ཟེར་གཅིག་དེ་གསལ་ཆ་ཡོད་པ་དྭངས་ཆ་ཡོད། དྭངས་ཆའི་ངར་དང་ལྡན་པ་ཅིག་དགོས་ཀྱི་ཡོད། དྭངས་ཆའི་ངར་དང་མ་ལྡན་ན་ཨ་ནི་བྱིང་བ་ཕྲ་མོ་ཡིན། འོ་ད་དྭངས་ཆ་དེ་མེད་སོང་ན་བྱིང་བ་འབྲིང་ཡིན། གསལ་ཆ་ཡང་མེད་སོང་ན་བྱིང་བ་རགས་པ་ཡིན། འོ་ད་དེ་འདྲའི་སྐད་ཆ་ཡོད་རེད། ད་དུས་ཚོད་སོ་སོ་ལ་ཡ་སོ་སོ་སོའི་གི་ཚོད་ལ་བལྟས་ནས་ཨ་ནི་གསལ་ཆ་དྭངས་ཆ་ངར་ཆ་དེ་ག་འདྲའི་ཡོང་གི་འདུག་ད་ང་ག་འདྲའི་རེད་གི་འདུག་འོ་འདུག་བྱས་དུས་ཨ་ནི་ལམ་སང་སྒོམ་གྱི་འཕྲོ་དེ་བཞག་ནས་ལམ་སང་ཡང་མེད་ན་འོད་ཀྱི་སྣང་བ་སྒོམ་ཡ། ཡང་མེད་ན་ཏོག་ཙམ་ཅིག་ཕྱི་ལོགས་ལ་ཁམས་སངས་ཙམ་བྱེད་ཡ། ཡང་མེད་ན་གདོང་ལ་ཆུ་བྱུག་ཡ། འོ་དེ་འདྲའི་ཡིན་བྱེད་ཀྱི་ཐོག་ནས་ཨ་ནི་ཐབས་བྱས་ནས་ཡང་བསྐྱར་ཨ་ནི་ཅིག་བྱིང་བ་ཕྲ་མོ་དང་བྱིང་བ་རགས་པའི་བྱིང་བ་འབྲིང་གི་ཨ་ནི་དེ་འདྲའི་གི་སྐྱོན་མ་སླེབས་པ་བྱེད་ཡ་དེ་ཚོ་ད་གནད་འགག་ཆེན་པོ་ཡིན་པ་རེད། ད་ཞིབ་ཚགས་ནི་ཞུ་ཐུབ་ཀྱི་མི་འདུག་འོ་འདུག་སེ་རེད། ཨ་ནི་ཅིག་ཡིན་འདྲ། ད་དེ་ནས། ལྷག་མཐོང་ལ་བསླབ་ཚུལ་ད་བསམ་ཏིང་ངེ་འཛིན་བསླབ་ཚུལ་དེ་དེ་འདྲ་ཡིན་པ་ལ་ཆ་བཞག་ད་ཏིང་ངེ་འཛིན་ཚད་ལོངས་པ་ནི་ཨ་ནི་ཉིན་ཞག་གི་དྲུག་ཆ་འཁྱོངས་པ་ཟེར་ནས་ཨ་ནི་ཉིན་ཞག་གཅིག་ལ་ཆུ་ཚོད་24་རེད་བ། ཨ་ནི་ད་ཆུ་ཚོད་དྲུག་ཆ་དེ་ཆུ་ཚོད་4་རེད་བ། ད་ཆུ་ཚོད་4་གི་རིང་ག་ལ་ཡ་ཨ་ནི་དམིགས་རྟེན་ལ་ཡ་ཁྱོན་ནས་གཡོ་བ་མེད་པའི་ཐོག་ནས་དྭངས་ཆ་དང་གསལ་ཆའི་ངར་དང་ལྡན་པ་འོ་ད་དེ་འདྲས་ཅིག་བསྡད་ཐུབ་ཡ་ཅིག་བྱུང་བ་ཡིན་ན་ཨ་ནི་དེ་ལ་བརྟེན་ནས་ཨ་ནི་ལུས་སེམས་ཤིན་སྦྱངས་ཀྱི་ལུས་ལས་སུ་རུང་བ། སེམས་ལས་སུ་རུང་བ། ལུས་སེམས་ཤིན་སྦྱངས་ཀྱི་ཨ་ནི་དེ་འདྲ་ཅིག་གི་གནས་ཚུལ་ཅིག་ཡོང་གི་ཡོད་ཡིན་པ་རེད། ཤིན་སྦྱངས་ཀྱི་བདེ་བའི་ཨ་ནི་དེ་འདྲ་ཅིག་གི་རྗེས་དེ་ལ་ཡང་ཨ་ནི་ཞི་གནས་ཟེར་མཁན་དེ་ཞི་གནས་ཐོབ་པ་ཡིན་པ་རེད། འོ་འདུག་སེ་ཡིན་པ་རེད། འོ་ད་དེ་བྱས། ད་དེའི་རྗེས་དེ་ལ་ཡང་ཨ་ནི་ད་ནི་ལྷག་མཐོང་བསླབ་ཚུལ་དེ་ལ་ད་རྒྱ་ཆུང་ཞེ་དྲག་ཞུ་ཐུབ་ཡ་མི་འདུག་ད་ལྟ་བླ་མ་མཆོད་པའི་ཚིག་དེ་ག་ཡག་པོ་འདུག་བ། ཕྱི་ནང་ཆོས་རྣམས་སྒྱུ་མ་རྨི་ལམ་དང་། དྭངས་པའི་མཚོ་ནང་ཟླ་གཟུགས་ཇི་བཞིན་དུ། སྣང་ཡང་བདེན་པ་མེད་པའི་ཚུལ་རྟོགས་ནས། སྒྱུ་མའི་ཏིང་འཛིན་རྫོགས་པར་བྱིན་གྱིས་རློབས་ཟེར་ནས། འོ་ད་སྒྱུ་མ་དཔེ་ལ་བཞག་རྨི་ལམ་དཔེ་ལ་བཞག་ཨ་ནི་ཆུ་ནང་གི་ཟླ་བ་གཟུགས་བརྙན་དེ་ཨ་ནི་དཔེ་ལ་བཞག་ནས་ཨ་ནི་དེ་ལྟར་སྣང་བཞིན་དུ་སྟོང་། སྟོང་བཞིན་དུ་སྣང་བའི་དེ་འདྲའི་ཅིག་གི་བཏགས་དོན་བཙལ་ནས་རྙེད་ཡ་མེད་བསྡད་པ། འོ་དེ་འདྲའི་ཅིག་གི་གནས་དེ་ཨ་ནི་དཔེ་ལ་བཞག་ནས་ཨ་ནི་ཅིག་བཏགས་ཆོས་གང་ཟག་ཨ་ནི་བཏགས་དོན་བཙལ་ནས་རང་ངོས་ནས་གྲུབ་པས་སྟོང་པ། གདགས་གཞི་ཕུང་སོགས་རང་ངོས་ནས་གྲུབ་པས་སྟོང་པ། འོ་ད་དེ་ལ་ཡ་ཨ་ནི་ངོ་བོ་ལ་དཔྱོད་པ་གཅིག་དུ་བྲལ་གྱི་ཏིང་འཛིན། རྒྱུ་ལ་དཔྱོད་པ་རྡོ་རྗེ་གཟེགས་མའི་ཏིང་འཛིན། འབྲས་བུ་ལ་དཔྱོད་པ་ཡོད་མེད་སྐྱེ་འགོག་རྒྱུ་འབྲས་གཉིས་ཀ་ལ་དཔྱོད་པ་མུ་བཞི་སྐྱེ་འགོག་གི་ཏིང་འཛིན། རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་ཏིང་འཛིན་གྱི་སོགས་ཨ་ནི་ཏིང་འཛིན་མང་པོའི་རིགས་པ་བཀོད་ནས་གང་ལྟར་དེ་འདྲ་བྱས་ནས་སྒོམ། ཚིག་སྣ་བསྡུས་ན་ད་འདི་དེ་རེད། སྒྱུ་མ་དཔེ་ལ་བཞག་རྨི་ལམ་དཔེ་ལ་བཞག་གཟུགས་བརྙན་དཔེ་ལ་བཞག་སྣང་འདི་སྣང་གི་འདུག་བ། མེད་པ་མ་རེད་བ། ཡིན་ན་ཡང་སྣང་བ་ལྟར་དུ་བཙལ་ན་རྙེད་ཡ་མི་འདུག་བ། དཔེ་དེ་ནང་བཞིན་ཁང་པ་དེ་ཡང་སྣང་བ་ལྟར་དུ་བཙལ་ན་རྙེད་ཡ་མི་འདུག་གདགས་གཞི་ཕུང་སོགས་དེ་ཡང་སྣང་བ་ལྟར་དུ་བཙལ་ན་རྙེད་ཡ་མི་འདུག་དེ་ལ་བཏགས་པའི་བཏགས་ཆོས་གང་ཟག་ང་ཡང་བཏགས་དོན་བཙལ་ནས་ཨ་ནི་ཡུལ་སྟེང་ནས་འདི་རེད་ཟེར་ནས་ཨ་ནི་རང་ངོས་ནས་གྲུབ་པ་ཅིག་རྙེད་ཡ་རྩ་ནས་མི་འདུག་འོ་ད་རང་ངོས་ནས་གྲུབ་པ་ཅིག་གི་རྐྱེན་གང་ལ་ལྟོས་པ་མེད་པ་དེ་འདྲ་ཅིག་རྙེད་ཡ་མི་འདུག་བསམ་པ་ཅིག་གི་ཐོག་ནས་ཕྱི་ནང་ཆོས་རྣམས་སྒྱུ་མ་རྨི་ལམ་དང་། དྭངས་པའི་མཚོ་ནང་ཟླ་གཟུགས་ཇི་བཞིན་དུ། སྣང་ཡང་བདེན་པ་མེད་པའི་ཚུལ་རྟོགས། འོ་ད་ཨ་ནི་མེད་པ་རེད་པས་ཟེར་ན་མ་ཡིན་པ་བཟང་ངན་སྣ་ཚོགས་ཅིག་ཡོད་བསྡད་པ་དེ་ད་སྒྱུ་མ་ལྟ་བུ་ཅིག་ཨ་ནི་རྗེས་ཐོབ་སྒྱུ་མ་ལྟ་བུ་འོ་དེ་འདྲ་ཅིག་རེད། འོ་ད་དེ་འདྲ་ཅིག་ལ་གོམས་གོམས་པ་ལ་བརྟེན་ནས་ཨ་ནི་འཁོར་འདས་རང་བཞིན་རྡུལ་ཙམ་མེད་པ་དང་། རྒྱུ་འབྲས་རྟེན་འབྲེལ་བསླུ་བ་མེད་པ་ཉིད། ཕན་ཚུན་འགལ་བ་མེད་པ། གཅིག་གི་གྲོགས་སུ་གཅིག་འགྲོ་ཐུབ་ཡ། འོ། རྒྱུ་འབྲས་རྟེན་འབྲེལ་བསླུ་བ་མེད་པ་གི་རྒྱུ་མཚན་དུ་བྱས་ནས་འཁོར་འདས་རང་བཞིན་རྡུལ་ཙམ་མེད་པ་ངེས་པ་ལྷང་གིས་འདྲེན་ཐུབ་ཡ། འཁོར་འདས་རང་བཞིན་རྡུལ་ཙམ་མེད་པ་ ངེས་པའི་ཐོག་ནས་རྒྱུ་འབྲས་རྟེན་འབྲེལ་བསླུ་བ་མེད་པའི་ངེས་པ་རང་གིས་འཁྲུལ་ཏེ། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ་རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནི། ངེས་ཤེས་ཡིད་ཀྱི་འཛིན་སྟངས་ཀུན་འཇུག་པ། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས་ཟེར་ཡ་ནི། ལམ་གཙོའི་ནང་གསུང་ཡ་དེ་དག་ཁོ་གཉིས་ཀྱི་ཏག་ཏག་རེད། འོ་དེ་འདྲས་རེད། ད་ལྟ་གུང་ཐང་དཀོན་མཆོག་བསྟན་པའི་སྒྲོན་མེ་གཏམ་མགུར་ནང་ལ་གསུང་གི་ཡོད་པ། དུས་དེང་སང་སྣང་ཚད་བདེན་པར་ཞེན། ད་དེང་སང་ང་རང་ཚོ་གི་མཐོང་ཚད་གང་ག་དེ་ག་རང་ཡུལ་སྟེང་ནས་ཡོད་པ། བཟང་པོ་ཡོད་པ། ངའི་དགྲ་རེད་ད། ངའི་གཉེན་རེད་ད་ཟེར་ནས། དགྲ་རང་ངོས་ནས་ཡོད་པ། གཉེན་རང་ངོས་ནས་ཡོད་པ། ངའི་གྲོགས་པོ་རེད་ད་ཟེར་ནས། འོ་འདུག་ཟེར་ནས། དུས་དེང་སང་སྣང་ཚད་བདེན་པར་ཞེན། ད་དེ་ལ་ཡང་གོ་ལྡོག་ནས་གང་སྣང་གང་སྣང་བ་དེ་རང་ངོས་ནས་རྩ་བ་ཉིད་ནས་མེད་ཨ་བསམ་པ་ཅིག་གིས་སྣང་ཙམ་ཉིད་ནས་རང་ངོས་ནས་གྲུབ་པའི་སྟོང་པ་ལ་ཡང་ངེས་པ་རྙེད་ཡ་ཅིག་དགོས། དུས་དེང་སང་སྣང་ཚད་བདེན་པར་ཞེན། གོ་ལྡོག་ནས་གང་སྣང་སྟོང་པ་ཤར། གང་སྣང་སྟོང་པ་ཤར་ཐུབ་པ་ཅིག་བྱུང་བའི་ཉིན་མོ་དེ་ལ་དུས་དེ་ཚེ་ལྟ་བའི་དཔྱད་པ་རྫོགས། དཔལ་ཀླུ་སྒྲུབ་ཡབ་སྲས་དགོངས་པ་བརྙེས། ཨོ་དེ་ད་ལྟའི་འདི་འཁོར་འདས་རང་བཞིན་རྡུལ་ཙམ་མེད་པ་དང་རྒྱུ་འབྲས་རྟེན་འབྲེལ་བློ་ཕན་ཚུན་འགལ་མེད་གྲོགས་སུ་ཀླུ་སྒྲུབ་དགོངས་དོན་རྟོགས་པར་བྱིན་གྱིས་རློབས་ཟེར་ཡ་དེ་དང་ཁོ་གཉིས་དོན་དག་འབབ་ས་གཅིག་པ་རེད། ཡིན་ན་ཡང་ཁོ་ཚིག་གི་ཐ་སྙད་སྦྱར་སྟངས་ཀྱི་ཐོག་ནས་གོ་བདེ་ལོས་སྣ་ཚོགས་ཡོང་གི་འདུག་བ། གོ་བ་ཆགས་ལོས་སྣ་ཚོགས་ཡོང་གི་འདུག་བ། ཨོ་དེ་འདྲས་རེད། ཨོ་དེ་གིས་ཨེ་ནི་ད་གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་ཀྱི་ཉམས་ལེན་བྱེད་ཚུལ་དེ་འདྲས་ཅིག་ཡིན་པ་འདྲ། མ་སྐད་བཤད་ཀྱི་ཡིན་ད། རྩེ་གཅིག་བསྒོམས་པས་ཏིང་འཛིན་འགྲུབ་པ་ནི། འདི་འགྲོ་གི་མི་འདུག་ད། རྩེ་གཅིག་བསྒོམས་པས་ཏིང་འཛིན་འགྲུབ་པ་ནི། སྨོས་པ་ཅི་འཚལ་ཚུལ་བཞིན་སྤྱོད་པ་ཡིས། སོ་སོར་རྟོག་པ་ཡིན་ཀྱང་ཡིན་ལུགས་ལ། གཡོ་མེད་ཤིན་ཏུ་བརྟན་པར་གནས་པ་ཡིས། ཏིང་འཛིན་སྐྱེས་པར་མཐོང་ནས་ཞི་ལྷག་གཉིས། ཟུང་འབྲེལ་སྒྲུབ་ལ་བརྩོན་ན་ཡ་མཚན་ནོ། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། མཉམ་བཞག་ནམ་མཁའ་ལྟ་བུའི་སྟོང་ཉིད་དང་། རྗེས་ཐོབ་སྒྱུ་མ་ལྟ་བུའི་སྟོང་པ་ཉིད། བསྒོམས་ནས་ཐབས་ཤེས་ཟུང་དུ་འབྲེལ་བ་ཡིས། སྐྱ་སེར་སྤྱོད་པས་ཕ་རོལ་འགྲོ་བ་ལྔ། དེ་ལྟར་རྟོགས་ནས་ཕྱོགས་རིས་ལམ་གྱིས་ནི། ཚིམ་པ་མེད་པར་སྐལ་བཟང་རྣམས་ཀྱིས། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བགྱི། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། དེ་ལྟར་རྒྱུ་དང་འབྲས་བུའི་ཐེག་ཆེན་གྱི། ལམ་མཆོག་གཉིས་ཀར་དགོས་པའི་ཐུན་མོང་ལམ། ཇི་བཞིན་བསྐྱེད་ནས་མཁས་པའི་དེད་དཔོན་གྱི། མགོན་ལ་བརྟེན་ནས་རྒྱུད་སྡེ་རྒྱ་མཚོ་ཆེར། ཞུགས་ནས་ཡོངས་རྫོགས་མན་ངག་བསྟན་པ་སྟེ། དལ་འབྱོར་ཐོབ་པ་དོན་དང་ལྡན་པ་སྟེ། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བགྱི། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། རང་གི་ཡིད་ལ་གོམས་པར་བྱ་ཕྱིར་དང་། སྐལ་བཟང་གཞན་ལ་ཕན་པར་བྱ་བའི་ཕྱིར། རྒྱལ་བ་དགྱེས་པས་ཡོངས་སུ་རྫོགས་པའི་ལམ། གོ་ལའི་ངག་གིས་བཤད་པའི་དགེ་བ་འདིས། འགྲོ་བ་ཀུན་ཀྱང་རྣམ་དག་ལམ་བཟང་དང་། འབྲལ་མེད་གྱུར་ཅིག་ཅེས་ནི་སྨོན་ལམ་འདེབས། རྣལ་འབྱོར་ངས་ཀྱང་སྨོན་ལམ་དེ་ལྟར་བཏབ། ཐར་འདོད་ཁྱེད་ཀྱང་དེ་བཞིན་འདེབས་འཚལ་ལོ། ཞེས་བྱང་ཆུབ་ལམ་གྱི་རིམ་པའི་ཉམས་ལེན་གྱི་རྣམ་གཞག་མདོར་བསྡུས་ཏེ་བརྗེད་བྱང་དུ་བྱས་པ་འདི་ནི་མང་དུ་ཐོས་པ་དགེ་སློང་སྤོང་བ་པ་བློ་བཟང་གྲགས་པའི་དཔལ་གྱིས་འབྲོག་རི་བོ་ཆེ་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་སྦྱར་བའོ། ད་གང་ལྟར་ཨ་ནི་ཕྱོགས་རེ་བ་དང་ལམ་ལ་ཕྱོགས་རེ་བ་དང་གཞུང་ལ་ཕྱོགས་རེ་བ་གིས་ཚིམ་པར་མ་བྱས་པ་ཨ་ནི་ཐམས་ཅད་ལ་ཡ་ཨ་ནི་སྦྱང་དགོས་ཡ་དེ་གལ་ཆེན་པོ་རེད། ཚིམ་པ་མེད་པ་སྐལ་བཟང་རྣམས་ཀྱི་ལུགས་ཟེར་ནས་གསུང་གི་འདུག་བ། འོ། མཉམ་བཞག་གཅིག་པོ་ལ་མགོ་འཁོར་བ་མ་ཡིན་པ། ཨ་ནི་སྟོང་ཉིད་ལྟ་བའི་ལྟ་བ་གཅིག་པོ་ལ་ཡང་མགོ་འཁོར་བསྡད་པ་མ་ཡིན་པ། འོ་ད་དེ་འདྲའི་གཅིག་གི་ག་རེ་ཟེར་དགོས་རེད། འོ། ཞི་གནས་དང་ལྷག་མཐོང་གཉིས་ཨ་ནི་ཟུང་འབྲེལ་གྱི་ཐོག་ནས་བསླབ་དགོས། དེ་ཡང་ཨ་ནི་མདོ་ལམ་ཙམ་གྱིས་དེས་ཚིམ་པར་བྱ་བ་མ་ཡིན་པ། ཨ་ནི་གསང་སྔགས་རྒྱུད་སྡེ་གི་ལམ་ལ་ཡང་ཨ་ནི་ཉམས་སུ་ལེན་དགོས་ཡ། མདོ་སྔགས་ཟུང་འབྲེལ་གྱི་ཐོག་ནས་ཉམས་སུ་ལེན་དགོས་ཡ། དེ་འདྲའི་གཅིག་ཉམས་སུ་ལེན་པ་ཡིན་ན། མཇུག་ལ་ཡ་ཨ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ཐབས། ཨ་ནི་གཟུགས་སྐུ་སྒྲུབ་བྱེད་དང་ཆོས་སྐུ་སྒྲུབ་བྱེད་ཀྱི་ལམ་ཆ་ཚང་བ་མ་ནོར་བ་ཡང་དག་པ་འོ་དེ་འདྲས་ཅིག་ཡོང་ཐུབ་ཡ་རེད་ཟེར་ནས་འོ་དེ་གི་དེ་ད་མདོར་བསྡུས་ནས་དེ་འདྲས་ཅིག་གསུངས་འདུག་བ། དུས་ཚོད། ཐུན་མོང་ལམ་སྦྱང་སྔོན་འགྲོའི་ཆོས་བཤད་ཀྱི་ཚུལ་དེ་ལ་ཡ་ཨ་ནི་ལམ་རིམ་བསྡུས་དོན། ཨ་ནི་ད་བཤད་པ་མདོར་བསྡུས་ཅིག་ད་གྲུབ་ཚར་བའི་ཁུལ་བྱས། ཨ་ནི་ད་དེ་གིས་ད་ག་རེ་གོ་ཆོད་པ་རེད་ཟེར་ན། ད་ལྟའི་འདི་ཀུན་སློང་བཅོས་པ་ཟེར་མཁན་དེ་ད་དངོས་གནས་དེའི་ནང་ནས་ད་ཞིབ་ཅིང་ཕྲ་བ་བྱུང་བ་ཡིན་པ་རེད། ཀུན་སློང་བཅོས་པ། ཀུན་སློང་བཅོས་ཤིང་ནང་དབང་བསྐུར་བ་ཟེར། ཀུན་སློང་བཅོས་ཤིང་ཟེར། གང་ལྟར་ཚེ་འདི་ལ་མ་ཆགས་པ། སྐྱེ་བ་ཕྱི་མ་མངོན་མཐོ། རང་ཉིད་གཅིག་པུའི་ཆེད་དུ་མངོན་མཐོ་ཐོབ་ཡག་གི་དེ་ལ་མ་ཆགས་པ། ཨ་ནི་དེ་ལས་ཀྱང་ཨ་ནི་ཅིག་མངོན་མཐོ་ཙམ་མ་ཡིན་པ། རང་ཉིད་གཅིག་པུའི་ཆེད་དུ་ཐར་པ་ཐོབ་པ་ཅིག་གི་དོན་དག་ལ་ཡང་ཨ་ནི་བསམ་བློ་བཏང་བ་མ་ཡིན་པ། ད་འོ་ན་ག་འདྲ་ཞིག་དགོས་པ་རེད་ཟེར་ན། མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་མེད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཕྱིར་དུ། ཨ་ནི་དམར་ནག་འཇིགས་གསུམ་གྱི་དབང་དང་དེའི་སྔོན་འགྲོ་སྟ་གོན་གྱི་རིམ་པ་དེ་ཞུ་བསམ་པ། ད་དམར་ནག་འཇིགས་གསུམ་ཟེར་ན། ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྐུ་ཡི་རྣམ་འགྱུར་མི་འདྲ་བ་མི་འདྲ་བ་ཡིན་པ། ཁྲོས་པ་གཤེད་དམར། ཨ་ནི་ཅུང་ཟད་ཁྲོས་པ་དགྲ་ནག། ཆེར་ཁྲོས་པ་རྡོ་རྗེ་འཇིགས་བྱེད་ཟེར་བྱས། འོ་དེ་འདྲའི་ཅིག་གི་ཨ་ནི་འཇམ་དཔལ་དབྱངས་ཀྱི་སྐུ་ཡི་རྣམ་འགྱུར་མི་འདྲ་བ་གསུམ་ཡོད་བསྡད་པ། ཨ་ནི་གསུམ་ཀ་ལོ་ལ་ཡང་ཨ་ནི་དཀྱིལ་འཁོར་གྱི་རིམ་པ་མི་འདྲ་བ་ཡོད་པའི་ནང་ནས་ད་ལན་འདི་ཨ་ནི་གཤེད་དམར་ལ་ཡང་ལྷ་13། དགྲ་ནག་ལ་ཡང་ལྷ་13། འཇིགས་བྱེད་ལ་ཡང་ལྷ་13། ལྷ་13 13་གྱི་བདག་ཉིད་ཅན་ཡིན་པ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱང་ཨ་ནི་གཤིན་རྗེ་གཤེད་ཨ་ནི་13་མ་གསུམ་གྱི་དཀྱིལ་ཆོག་རིན་ཆེན་ཕྲེང་བ་ཟེར་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་འབུམ་ནང་ལ་ཡིན་ན་ཡང་ཨ་ནི་ལྷ་13་གྱི་བདག་ཉིད་ཀྱི་གཤིན་རྗེ་གཤེད་མི་འདྲ་བ་གསུམ་གྱི་ཨ་ནི་དཀྱིལ་འཁོར་དུ་སྒྲུབ་ཅིང་དབང་བསྐུར་བའི་ཆོ་ག་ཨ་ནི་འདུག་སེ་ཅིག་མཛད་ཡོད་པ། འོ་ད་དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ད་དེ་རིང་སྟ་གོན་བྱས། སང་ཉིན་ནས་ཨ་ནི་རིམ་པ་བཞིན་དུ་དམར་ནག་འཇིགས་ཟེར་ནས་ཁོ་རང་ཚིག་གི་རིམ་པ་དེ་ག་ནང་བཞིན་ཞིག་གཤེད་དམར་བྱས། དེའི་ཕྱི་ཉིན་དེ་ལ་ཡང་དགྲ་ནག་བྱས། དེའི་ཕྱི་ཉིན་དེ་ལ་ཨ་ནི་འཇིགས་བྱེད་13་མ་བྱས་བྱས། ཨ་ནི་13 13་བྱས་བྱས། འོ་འདུག་སེ་བྱས་ནས་དབང་རིམ་པ་བཞིན་དུ་འགྲོ་དགོས་ཡ། འོ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དཀྱིལ་ཆོག་རིན་ཆེན་ཕྲེང་བ་གཞི་ལ་བཞག་པའི་ཐོག་ནས་མར་འགྲོ་ཡ། ཨ་ནི་ངས་དམར་ནག་འཇིགས་གསུམ་གྱི་དབང་གི་རིམ་པ་དེ་ད་ཞུ་ས་འདྲ་པོ་དེ་ལ་ཆ་བཞག་པ་ཡིན་ན། གསུམ་ཀ་ལོ་ཞུ་ས་དེ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་མདུན་ནས་ཨ་ནི་འདུག་སེ་ཞུས། བསྙེན་པ་སྔོན་དུ་བཏང་། ཨ་ནི་འདུག་སེ་ད་འགྲོ་གི་ཡོད་དེ་ར། འོ་ད་དེ་འདྲས་ཅིག་ཡིན་ད། འོ་དེ་འདྲས་ཡིན་དུས་ཀུན་སློང་གི་ཁྱད་པར་དེ་དེ་འདྲས་ཅིག་དགོས་ཀྱི་རེད། སྒྲུབ་ཞག་གི་རིམ་པ་དེ་ལ་ཡ། ཁ་སང་ཕ་གི་ཐུབ་དགའ་ལྡན་ལ་ཅིག་ཞུས་ཏེ་ཞུས་པ་རེད། ཡང་ཐུགས་སྣང་གནང་མཁན་ལ་ཡིན་པ་ཡིན་ན། འོ་ད་རས་བྲིས་དཀྱིལ་འཁོར་དང་འབྲེལ་ནས་ཨ་ནི་དབང་བསྐུར་བའི་ཆོ་ག་ལ་ཡ། སྟ་གོན་ལ་ཡ་ངེས་པ་ཅན་དུ་དགོས་ཡ་དེ་ལ་ཨ་ནི། དེ་ཡིན་པ་འདྲ། ག་རེ་ཟ། སློབ་མ་སྟ་གོན་དང་། བུམ་པ་སྟ་གོན་གཉིས་དེ་ངེས་པ་ཅན་དུ་དགོས་ཡ་གཅིག་བུམ་པ་སྟ་གོན་དགོས་ཀྱི་རེད། ག་རེ་རེད་ཟེར་ན། བུམ་པ་སྒྲུབ་དགོས་ཡ་དང་། ཨ་ནི་བུམ་པའི་བྱ་བ་ཡོད་བསྡད་པ་གཅིག་དང་། གང་ལྟར་ལས་བུམ་གྱི་བྱ་བ་གཅིག་ཡོད་བསྡད་པ་རེད་བ། ཨ་ནི་དེ་ནས་ཨ་ནི་སློབ་མ་སྟ་གོན་ད་ལྟ་དེ་དགོས་ཡ་གཅིག་ངེས་པ་ཅན་དུ་ཡོད་བསྡད་པ་བྱས། ག་རེ་ཟེར་ན་ད་ལྟ་དེ་སྟ་གོན་སྐབས་ལ་ཡ་ད་སློབ་མ་ལྷག་ནས་བྱེད་དགོས་རེད་བ། འོ་འདུག་སེ་བྱས་ནས། བུམ་པ་སྟ་གོན་དང་། སློབ་མ་སྟ་གོན་གཉིས་དེ་ངེས་པ་ཅན་དུ་དགོས་ཡ་བྱས། ད་དེ་ནས་ཕུན་སུམ་ཚོགས་པའི་ཡན་ལག་དེ་ལ་ཅུང་ཟད་རྒྱས་པ་བྱས་པ་ཡིན་ན། ས་བཟུང་བ་མན་ཆད་ནས་བྱས་བྱས། ཨ་ནི་ལྷ་ལྷག་གནས་ལྷ་སྟ་གོན་དང་བཅས་པ། ད་ད་ལྟ་འཇིགས་བྱེད་འདི་ལ་ག་ས་གཤིན་རྗེ་གཤེད་འདི་ཚོའི་སྐོར་དེ་ལ་ཨ་ནི་ག་ས་ས་ལྷ་སྟ་གོན་དེ་མི་འདུག་བ། འོ་ས་ལྷ་སྟ་གོན་དེ་ཕལ་ཆེར་འཇིགས་བྱེད་ལ་ཡང་མེད་དེ་ཡིན་ས་རེད། ཡི་གེ་ས་ཡི་ལྷ་མོའི་ཆོ་ག་དེ་མ་གཏོགས་སྟ་གོན་གྱི་ནང་ལ་ཡང་ས་ལྷ་དེ་མེད་ཡིན་ས་རེད། འོ་དེ་ཡིན་དུས་ད་ལྷ་སྟ་གོན་དེ་ཡོང་གི་རེད་བ། འོ་དེ་ནི་ས་བཟུང་བ་ནས་བྱས་བྱས་ལྷ་སྟ་གོན་གྱི་རིམ་པ་དང་བཅས་པ། འོ་དེ་འདྲས་བྱས་པའི་ལུགས་གཅིག་འོ་ད་དེ་ནས་རྡུལ་ཚོན་དཀྱིལ་འཁོར་དང་འབྲེལ་བ་ཡིན་ན་ནི་ས་བསླང་བ་སྦྱང་བ་ཟེར་དེ་གི་ཚང་མ་འགྲོ་དགོས་རེད་བ། འོ་འདུག་སེ་ཡོད་པའི་དཀྱིལ་ནས་ཨ་ནི་ད་ལན་ད་ཉམས་ཅུང་ཟད་རྒྱས་པའི་དབང་དུ་བྱས་བྱས་ཨ་ནི། དང་པོ་བདག་བསྐྱེད་སྔོན་དུ་བཏང་། ཨ་ནི་དེའི་རྗེས་སུ་ས་བཟུང་བ་མན་ཆད་ནས་བྱས་བྱས་ཕུར་གདབ་ནས་བྱས། ཨ་ནི་ལྷ་སྟ་གོན་ནས་བྱས། བུམ་པ་སྟ་གོན་ནས་བྱས། དེ་གི་དེ་ཚང་མ་སྐོང་པ་སྔོན་དུ་བཏང་། ཨ་ནི་ད་ལྟ་བ་ན་འདིའི་དཀྱིལ་འཁོར་གྱི་ས་ཆ་ལ་ག་རེ་ཡོད་རེད་བྱས་པ་ཡིན་ན། ཨ་ནི་ལྷ་སྟ་གོན་གྱི་ཨ་ནི་གཤེད་དམར་ལྷ་13་གྱི་ཨ་ནི་རྟེན་དང་བརྟེན་པའི་དཀྱིལ་འཁོར་ཆ་ཚང་ཅིག་དཀྱིལ་འཁོར་གྱི་སྟེགས་བུ་ནང་དེ་ལ་ཡོད་བསམ་པའི་དགོངས་དགོངས་ཅིག་ཨ་ནི་དེ་ཡང་ད་གིན་དང་པོ་བདག་བསྐྱེད་སྒོམ་བཞག་པའི་ལྷ་དེ་རེད། དེ་འདྲ་ཡིན་དུས་བླ་མ་དང་ངོ་བོ་དབྱེར་མེད་དུ་མོས་པའི་ཐོག་ནས་ཨ་ནི་བླ་མ་དང་གཙོ་བོ་ཐ་མི་དད་པའི་ཨ་ནི་ཀུན་སློང་བཅོས་པའི་རིམ་པ་དེ་གི་དེ་གདམས་སོང་སྙམ་པའི་ཐུགས་འདུན་མཛད་པར་ཞུ། འཁོར་ཞི་བ་ཐེག་ཆེན་གྱི་ནི་བློ་ལྡན་ནས། དེ་བཞིན་གཤེགས་པས་གསུངས་པ་ཡི། ཡང་དག་ཆོ་ག་རྗེས་སུ་གནང་། ལ་ལ་གསང་སྔགས་སྒྲུབ་འདོད་ཉིད། འདི་ན་དཀྱིལ་འཁོར་འཇུག་པར་བྱེད། བསོད་ནམས་འདོད་པས་དེ་ལས་གཞན། གཞན་དག་འཇིག་རྟེན་གཞན་དོན་གཉེར། འཇིག་རྟེན་ཕ་རོལ་དོན་གཉེར། དད་པ་མང་དུ་བྱས་པ་ཡིས། བློ་ལྡན་དཀྱིལ་འཁོར་འཇུག་བྱ་ཡི། ཚེ་འདིར་འབྲས་བུ་འདོད་མི་བྱ། ཚེ་འདིར་འདོད་པར་གྱུར་པ། འཇིག་རྟེན་ཕ་རོལ་དོན་མི་འགྱུར། འཇིག་རྟེན་ཕ་རོལ་དོན་གཉེར། འཇིག་རྟེན་འདི་ཡི་འབྲས་བུ་རྒྱས། ད་དེ་ནས་ཀུན་སློང་བཅོས་པའི་རིམ་པ་དེ་གསུངས། ཨ་ནི་ད་ནང་དབང་བསྐུར་བ། ཨ་ནི་ཅི་ད་གསང་སྔགས་ཀྱི་འབྲས་བུ་ལམ་ཁྱེར་དེ་བླ་མའི་སྐུ་གསུང་ཐུགས་དང་ངོ་བོ་དབྱེར་མེད་ཅིག་ཏུ་འགྱུར་དགོས་ཡ་ཅིག་ད་ལྟའི་བླ་མ་མཆོད་པའི་ཚིག་གི་ནང་ལ་ཡོད་པ་ནང་བཞིན། སྙིང་གའི་འདབ་བརྒྱད་བདུད་སྡེའི་དབུས་དག་ཏུ། མགོན་ཁྱོད་ཞབས་སེན་བཀོད་པ་ལས་བྱུང་བའི། གསུངས་པ་ནང་བཞིན་ཅིག་གི་ཨ་ནི་བླ་མ་ཡི་དམ་རང་སེམས་ངོ་བོ་དབྱེར་མེད་ཅིག་ཏུ་འགྱུར་འདོད་ཡ་ཅིག་ངེས་པ་ཅན་དུ་དགོས་ཀྱི་ཡོད་པ། དེ་འདྲ་བའི་ནུས་པ་སྨིན་བྱེད་ཅིག་ལ་ཨ་ནི་བླ་མ་དང་གཙོ་བོ་ཐ་མི་དད་པའི་གཤིན་རྗེ་གཤེད་དམར་ཞལ་གཅིག་ཕྱག་གཉིས་པ། ཕྱག་གཡས་ཨ་ནི་ཐོད་པ་སེར་པོས་མཚན་པའི་དབྱུག་པ། ཨ་ནི་ཕྱག་གཡོན་ཐོད་པ་བསྣམས་པ། ཨ་ནི་ཡུམ་ཆེན་ཨ་ནི་མ་ཧེ་ཁྲོ་ཆགས་དམར་པོའི་སྟེང་གི་སྟེང་དུ་ཨ་ནི་འཁོད་བསྡད་པ། འོ་སྲིན་པོ་ཁྲོས་པ་ལྟ་བུའི་ད་ཞལ་ཅན་ཅིག་རེད། འོ་དེ་འདྲའི་ཅིག་གིས་ཨ་ནི་རྒྱན་སྣ་ཚོགས་ཀྱིས་བརྒྱན་བསྡད་པ། འོ་དེ་འདྲའི་ཅིག་གིས་སྐུ་ཆེན་ཅིག་ཡོད་བསམ་པ། ཨ་ནི་དེ་གིས་ཨ་ནི་ཐུགས་ཀ་ནས་ཡར་དྲངས། ཨ་ནི་འོད་གསལ་དུ་ཞུགས། ཡུམ་གྱི་པདྨ་ནས་བྱུང་འོད་གསལ་དུ་ཞུགས། སློབ་མ་ཁྱེད་རང་ཚོ་འོད་གསལ་དུ་ཞུགས། འོད་གསལ་དུ་ཞུགས་ཟེར་ཡ་དེ་གིས་ཀུན་རྫོབ་ཀྱི་སྣང་བ་དེ་བསྡུས། ཀུན་རྫོབ་ཀྱི་སྣང་བ་དེ་བསྡུས་པ་དང་མཉམ་དུ་ཨ་ནི་དེ་ཡང་ཨ་ནི་ཀུན་རྫོབ་ཀྱི་སྣང་བ་བསྡུས་པའི་སྟོང་ཉིད་ངེས་པའི་བློ་དེ་བདེ་བ་ཆེན་པོའི་ཡེ་ཤེས་དེ་འདྲ་ཅིག་ཡིན་པ་བྱས། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱི་བདག་ཉིད་དུ་ཚུར་བསྡུས། དེ་འདྲའི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་ཉིད་ཀྱི་གཟུང་རྣམ་ཨ་ནི་ད་ལྟ་འདི་གཤིན་རྗེ་གཤེད་དམར་པོ། ད་ལྟ་ཡི་གེ་ཐང་ཀ་ཅིག་ཡོད་རེད། ཁྱེད་རང་ཚོ་ཡི་གེ་མཇལ་གྱི་འདུག་བ། གཤིན་རྗེ་གཤེད་དམར་ནག་འཇིགས་གསུམ་ཐང་ཀ་ཡི་གེ་ཡོད་རེད། ཨོ་ཡིན་ན་ཡང་མཇལ་མཇལ། ཨ་ནི་གཤིན་རྗེ་གཤེད་དམར་སྐུ་ཡི་རྣམ་པ་དེ་ལྟ་བུ་ཅིག་ཨ་ནི་དངོས་གནས་རང་གྱུར་སོང་སྙམ་པའི་ཨ་ནི་མོས་པ་བྱས། ཨ་ནི་ད་བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀ་ནས་ཕྱོགས་བཅུའི་རྒྱལ་བ་དང་དབང་གི་ལྷ་དང་བཅས་པ་སྤྱན་དྲངས། སློབ་མ་ཁྱེད་རང་རྣམས་ཡུམ་གྱི་པདྨ་ནང་ལ་ཡོད་བསྡད་པ། ཡུམ་གྱི་མངལ་གྱི་ནང་དུ་ཡོད་བསྡད་པ་དེ་ལ་ཨ་ནི་ཡེ་ཤེས་པ་བསྟིམ། དབང་བསྐུར། ཨ་ནི་དེ་ལྟར་བྱས་པ་ལ་བརྟེན་ནས་ཨ་ནི་དབང་སྟེགས་ཁྲུས་དཀྱིལ་ཤར་སྒོའི་ཐད་དེ་ལ་ཡང་འཁོད་སོང་སྙམ་པའི་ཨ་ནི་མོས་པ་ཅིག་བྱས་ཤིང་ཏག་ཏག་བྱེད་ཀྱི་ཡོད་ཡིན་ས་རེད། དང་གཙོ་བོ་གཤིན་རྗེ་གཤེད་དམར་དུ་གསལ་བའི་ཐུགས་ཀའི་ས་བོན་ཧཱུྃ་ཡིག་གི་འོད་ཟེར་གྱིས་སློབ་མ་རེ་རེ་ནས་རང་གི་ཞལ་དུ་ཞུགས་པ་རྡོ་རྗེའི་ལམ་ནས་ཐོན་པ་ཡུམ་གྱི་པདྨར་གནས་པ་ལ་སྙིང་གའི་ས་བོན་ཧཱུྃ་ཡིག་གི་འོད་ཟེར་གྱིས་རིགས་ལྔ་ཡབ་ཡུམ་བཀུག་སྟེ་ཁ་ནས་ཞུགས་ཤིང་ཞུ་བར་གྱུར། རྡོ་རྗེའི་ལམ་ནས་ཐོན་པའི་དབང་བསྐུར་བས་ཞུ་བའི་ཐིག་ལེ་ལས་སློབ་མ་རྣམས་གཏི་མུག་གཤིན་རྗེ་གཤེད་དཀར་པོ་ཞལ་གཅིག་ཕྱག་གཉིས་གཡས་འཁོར་ལོ་དང་གཡོན་ཐོད་པ་འཛིན་པའི་སྐུར་གྱུར་པ་ཡུམ་གྱི་པདྨ་ནས་བྱུང་སྟེ་རང་གནས་སུ་འཁོད་པར་གྱུར། ད་དེ་ནས་གསོལ་བ་བཏབ་པའི་ཆེད་དུ་ཨ་ནི་གསོལ་འདེབས་ཀྱི་ཚིག་ཨ་ནི་འདི་གནང་རོགས་གནང་། རྗེས་ཟློས་གནང་རོགས་གནང་། ལྷན་ཅིག་སྦྱོར། དགའ་ཆེན་ཁྱོད་བདག་སྟོན་པ་སྟེ། བྱང་ཆུབ་ཆེན་པོའི་ཚུལ་བསྟན་པ། མགོན་པོ་ཆེན་པོ་བདག་འཚལ་ལོ། དམ་ཚིག་དེ་ཉིད་བདག་ལ་སྩོལ། བྱང་ཆུབ་སེམས་ཀྱང་བདག་ལ་སྩོལ། སངས་རྒྱས་ཆོས་དང་དགེ་འདུན་ཏེ། སྐྱབས་གསུམ་དག་ཀྱང་བདག་ལ་སྩོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། ད་གསང་སྔགས་ལ་མོས་པ་བརྟན་པོ་འཛིན་དུ་གཞུག་པ་ཟེར་ཡ་དེ་ཡིན་པ་རེད། ད་དེ་གསང་སྔགས་ལ་མོས་པ་བརྟན་པོ་ཡོང་ཟེར་ཡ་དེ། ད་ད་གིན་ལམ་རིམ་བསྡུས་དོན་སྐབས་ཀྱི་གནས་ཚུལ་དེ་ཨ་ནི་བསམ་བློ་འཁོར་ན་དེ་ནི་ཡག་པོ་ཡོད་རེད། ད་ལམ་རིམ་བསྡུས་དོན་གྱི་སྐབས་ལ་ཡ། གནས་སྐབས་ཀྱི་བསྒྲུབ་བྱ་མངོན་མཐོ་ག་འདྲས་ཡིན། མཐར་ཐུག་གི་བསྒྲུབ་བྱ་ངེས་ལེགས་ཐར་པ་སྒྲུབ་སྟངས་ག་འདྲས་ཅིག་ཡིན། ཐར་པ་ཙམ་གྱིས་དོན་གཉིས་མཐར་ཕྱིན་པ་ཅིག་ཡོང་གི་མེད་པ་ཡིན་དུས། ཨ་ནི་དོན་གཉིས་མཐར་ཕྱིན་པའི་ཨ་ནི་འབྲས་བུ་བླ་མེད་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་པ་ལ་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་ཀྱི་ཡོད་པ། ཕར་ཕྱིན་དྲུག་གི་ཉམས་ལེན་ལ་བརྩོན་དགོས་ཀྱི་ཡོད་པ། དེ་བས་ཀྱང་ཨ་ནི་ཕར་ཕྱིན་དྲུག་གི་ནང་ནས་ཀྱང་ཞི་གནས་དང་ལྷག་མཐོང་ཟུང་འབྲེལ་གྱི་ཉམས་ལེན་ལ་བསླབ་དགོས་ཀྱི་ཡོད་པ། དེ་ག་དེ་ཚང་མ་ལོ་ད་མདོ་ནས་བཤད་པའི་གི་ལམ་གྱི་རིམ་པ་དེ་ཡིན་པ་རེད། ད་མདོ་ནས་བཤད་པའི་ལམ་གྱི་རིམ་པ་དེ་ཙམ་གྱིས་སངས་རྒྱས་ཐུབ་ཀྱི་རེད་པས་ཟེར་ན་དེ་ཐུབ་ཀྱི་མེད་ཡིན་པ་རེད། སངས་རྒྱས་ཀྱི་གཟུགས་སྐུ་ཐོབ་པའི་གི་རྒྱུ། སངས་རྒྱས་ཀྱི་ཆོས་སྐུ་ཐོབ་པའི་རྒྱུ་འདུག་སེ་འགྲོ་བ་རེད་མ་གཏོགས་དེ་གི་ཨ་ནི་གཟུགས་སྐུ་ཐོབ་པའི་ཉེར་ལེན་གྱི་དངོས་ཀྱི་རྒྱུ་དེ་ཨ་ནི་མདོ་ཡི་སྐབས་ལ་དངོས་སུ་གསུང་གི་མེད་ཡིན་པ་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་གཟུགས་སྐུའི་དངོས་ཀྱི་ཉེར་ལེན་གྱི་རྒྱུ་མིན་པ་ཡིན་པ་རེད། འོ་ནི་གཟུགས་སྐུའི་དངོས་ཀྱི་ཉེར་ལེན་གྱི་རྒྱུ་ག་འདྲས་ཅིག་རེད་ཟེར་ན། ཆོས་སྐུ་ལ་ཡང་དཔེ་སྦྱར་ན། སློབ་པའི་ས་ལ་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་ཉིད་གོང་འཕེལ་དུ་གོང་འཕེལ་དུ་བྱས་པ་ལ་བརྟེན་ནས་མཐར་ཡེ་ཤེས་ཆོས་ཀྱི་སྐུ་ཡི་ངོ་བོར་འགྲོ་ཐུབ་པ་ནང་བཞིན་ཅིག་གི་གཟུགས་སྐུ་ལ་ཡང་དེ་དང་རིགས་འདྲ་རྣམ་པ་མཐུན་པ་ཅིག་སྒོམ་པ་སྔོན་དུ་འགྲོ་དགོས་ཀྱི་རེད་ཟེར་བྱས་དེ་ཁོ་རང་འགྲོ་སྟངས་ཅིག་རེད། ཁོ་རང་ཆོས་ཉིད་ཀྱི་འགྲོ་སྟངས་ཅིག་རེད། དེ་འདྲའི་ཅིག་ཡིན་པའི་ཆ་ནས་ཨ་ནི་མདོ་ལམ་གྱི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་གཟུགས་སྐུའི་ཐུན་མོང་མ་ཡིན་པའི་ཉེར་ལེན་གྱི་རྒྱུ་ལ་འགྲོ་ཐུབ་ཡ་ཅིག་མེད་ཡིན་དུས། གཟུགས་སྐུ་ཐུན་མོང་མ་ཡིན་པའི་ཉེར་ལེན་གྱི་རྒྱུ་དེ་ད་ག་འདྲ་ཅིག་རེད་ཟེར་ཡིན་དུས། གཞི་འཁོར་བ་ལ་འཁོར་བའི་གནས་སྐབས་ལ་ཡང་རང་ཆས་སུ་ཡོད་བསྡད་པའི་གི་ང་རང་ཚོའི་རྒྱུད་དེ་ལ་སེམས་ཤིན་ཏུ་ཕྲ་བ་ཅིག་ཡོད་པ་དེ་དང་དེའི་བཞོན་པར་གྱུར་པའི་ལུས་ཤིན་ཏུ་ཕྲ་བའི་རླུང་ཅིག་ཡོད་བསྡད་པ། དེ་འདྲ་བ་དེ་ཨ་ནི་རྣལ་འབྱོར་པའི་ཉམས་ལེན་གྱི་བསྐྱེད་རིམ་དང་རྫོགས་རིམ་གྱི་ཉམས་ལེན་གཅིག་གི་སྟོབས་ལ་བརྟེན་ནས་ཨ་ནི་ཤིན་ཏུ་ཕྲ་བའི་སེམས་དེ་གི་ཡུལ་སྟོང་པ་ཉིད་ངེས་ཐུབ་ཡ་གཅིག་གི་ཨ་ནི་མངོན་སུམ་དུ་ངེས་ཐུབ་ཡ་གཅིག་གི་རྣལ་འབྱོར་གྱི་ཉམས་ལེན་གྱི་ད་དོན་གྱི་འོད་གསལ། ད་དེ་ངེས་ལ་དཔེ་ཡོད་སར་འགྲོ་དགོས་རེད་བ། དོན་གྱི་འོད་གསལ། དེའི་བཞོན་པར་གྱུར་པའི་རླུང་དེ་ལས་ཨ་ནི་སྔོན་དུ་མ་དག་པའི་སྒྱུ་མའི་སྐུ་བྱས་ནས་ཨ་ནི་དེ་གིས་དག་པའི་སྒྱུ་མའི་སྐུ། དེ་འདྲའི་གཅིག་གི་སློབ་པའི་ས་ལ་ཡ་ སྐུ་གཅིག་དང་ཐུགས་གཅིག་དང་རྣམ་པ་མཐུན་པའི་ཨ་ནི་དེ་འདྲའི་གཅིག་གི་ཤིན་ཏུ་ཕྲ་བའི་རླུང་སེམས་ལས་ཨ་ནི་སྐུ་ཐུགས་ཀྱི་རྣམ་པ་ལྷ་ཡི་སྐུ་དང་ཨ་ནི་ལྷ་ཡི་ཐུགས་ཀྱི་རྣམ་པ་ཅན་ཞིག་ཡོད་བསྡད་པ་དེ་ཉིད་ཨ་ནི་ཤེས་བྱའི་སྒྲིབ་པ་དང་ཉོན་མོངས་པའི་སྒྲིབ་པ་ཇེ་དག་ཇེ་དག་ཅིག་གི་ཐོག་ནས་མཐར། སློབ་པ་མཐའ་ཡས་དོན་གྱི་འོད་གསལ་གྱི་མཇུག་དེ་མ་ཐག་ཏུ་དེ་ཉིད་དངོས་ཀྱི་ཉེར་ལེན་གྱི་རྒྱུ་བྱས་ནས་གཅིག་དེ་ཆོས་སྐུ་དམ་པའི་ཉེར་ལེན་གྱི་རྒྱུ་དང་གཅིག་དེ་གཟུགས་སྐུ་དམ་པའི་ཉེར་ལེན་གྱི་རྒྱུ་ལ་ཡང་འགྲོ་ཐུབ་ཡ་ཅིག་ཡོད་བསྡད་པ། དེ་འདྲ་བ་དེ་ད་དངོས་གནས་དྲང་གནས་ཀྱི་སྐུ་ཐུགས་ཟུང་འཇུག་ཟེར་དེ་དེ་ཡིན་པ། ཨ་ནི་སངས་རྒྱས་ཀྱི་ས་ལ་སྐུ་གསུང་ཐུགས་གསུམ་ངོ་བོ་དབྱེར་མེད་ཟེར་དགོས་ཡ་གནད་འགག་དེ་དེ་ཡིན་པ། འོ་ད་དེ་འདྲའི་ཅིག་དེ་ཨ་ནི་སྔགས་སྤྱིར་སྔགས་དེའི་ནང་ནས་སྔགས་བླ་མེད་ཁོ་ན་ལ་བརྟེན་ནས་ཐོབ་པ་མ་གཏོགས་ཅིག་གིས་ཨ་ནི་མདོ་རྐྱང་པའི་ཐོག་ནས་ཡོང་ཐབས་མེད་པ་དང་རྒྱུད་སྡེ་འོག་མའི་རྐྱང་པའི་ཐོག་ནས་ཐོབ་ཐབས་མེད་བསྡད་པ་ཅིག་འོ་དེ་འདྲའི་ཅིག་གི་ཨ་ནི་གོ་བ་དེ་ཆགས་པའི་ཐོག་ནས་དུས་གསུམ་དུ་འབྱུང་བའི་སངས་རྒྱས་ཐམས་ཅད་སྐུ་གསུང་ཐུགས་གསུམ་གསང་གསུམ་ངོ་བོ་དབྱེར་མེད་ཡིན་བསྡད་པ་དེ་ཨ་ནི་རྡོ་རྗེ་སྔགས་ཀྱི་མཐུ་ལ་བརྟེན་ནས་རྙེད་བསྡད་པ་ཅིག་ཡིན་དུས། ད་ངས་དངོས་གནས་དྲང་གནས་ད་ལན་གྱི་ཨ་ནི་ཅིག་གཤིན་རྗེ་གཤེད་དམར་ནག་འཇིགས་གསུམ་གྱི་འདི་འདྲའི་གིས་མཚོན་པའི་ཨ་ནི་ཅིག་སྐུ་གསུང་ཐུགས་གསུམ་ངོ་བོ་དབྱེར་མེད་ཀྱི་སྒྲུབ་ཐུབ་ཡག་གི་ཉམས་ལེན་གྱི་གནད་སྟོན་པའི་ཨ་ནི་ཡི་དམ་གྱི་ལྷ་འདི་འདྲ་ཅིག་ལ་ཡ་ཨ་ནི་དབང་ཞུ་རྒྱུ་བྱུང་བ་དེ་ད་སྐལ་བ་བཟང་པོ་ཡིན་བསམ་པ་ཅིག་དང་ཨ་ནི་འདི་དངོས་གནས་དྲང་གནས་ངའི་གོ་སྐབས་བཟང་པོ་ཅིག་ཡིན། འོ་ད་དེ་ཨ་ནི་དུས་ནམ་དུ་ཡང་ཨ་ནི་ད་ལོ་སྔགས་ལ་དད་པ་ཡོད་པ་འདྲ་པོ། ལོ་རྗེས་མ་སྔགས་ལ་དད་པ་མེད་པ་འདྲ་པོ། ད་ལོ་ནང་པ་ཡིན་པ་འདྲ་པོ། ལོ་རྗེས་མ་ཡང་བོན་པོ་ཡིན་པའི་བཟོ་འདྲ། ཡེ་ཤུ་ཡིན་པའི་བཟོ་འདྲ། དེ་འདྲ་མ་ཡིན་པ། འོ་ད་ནང་པ་བརྟན་པོ་ཅིག་བྱས། ཐེག་པ་ཆེན་པོ་སྔགས་ཀྱི་ཉམས་ལེན་བརྟན་པོ་ཅིག་བྱས་བསམ་པ་ཅིག་གི་བློ་བརྟན་འགྱུར་མེད་དགོས་ཀྱི་རེད་ཞེས་དང་གསུང་ཚངས་པའི་དབྱངས་ཀྱིས་གདམས་སུ་སྙམ་པའི་མོས་པ་མཛད་པར་ཞུ། བླ་མ་ཙོང་ཁ་པ་ཆེན་པོའི་རྟོགས་བརྗོད་མདུན་ལེགས་མའི་ནང་ལ་ཡོང་གི་འདུག་བ། འདི་ན་རྫོགས་སངས་རྒྱས་སུ་བགྲོད་པ་ལ། ཟབ་མོ་རྡོ་རྗེ་ཐེག་དང་ཕར་ཕྱིན་ཐེག་རྣམ་པ་གཉིས་ཡོད་གསང་སྔགས་ཕར་ཕྱིན་ཐེག་ཤིན་ཏུ་ཁྱད་པར་འཕགས་པ་ཡིན་ནོ་ཞེས། ཉི་མ་ཟླ་བ་ལྟ་བུ་ཀུན་ཏུ་གྲགས། ཚིག་འདི་བདེན་པའི་ཚིག་ཏུ་འདོད་བཞིན་དུ། ཟབ་མོའི་ཐེག་འདི་ཇི་ལྟར་འདུ་ཤེས་ཀྱིས། འཚོལ་བར་མི་བྱེད་མཁས་པའི་ཁུར་འཛིན་པ། དེ་འདྲ་དེ་ཡང་ཤེས་རབ་ཅན་ཡིན་ན། དེ་ལས་གཞན་པའི་དབང་པོ་རྟུལ་པོ་གང་། ཅིག་གསུང་གི་འདུག་ང་། དེའི་སྐོར་དུ་མ་འདོན་བཞག་དུས་འདོན་བཞག་པ་རེད། དངོས་གནས་ཁོ་རང་ཚིག་དེ་དོན་དག་བསམ་བཏང་ན་དེ་དངོས་གནས་དྲང་གནས་དཔེ་དེ་ཚིག་དེ་ནུས་པ་ཆེན་པོ། ཡ་ད་ང་ཚོ་སྤྱི་བཏང་ནས་དེ་ཡོང་ས་དེ་ང་ཚོའི་ཆོས་དེ་རྒྱ་གར་ནཱ་ལེནྡྲ་གི་ཆོས་རེད། མདོ་དེ་ཡང་རྒྱ་གར་ནཱ་ལེནྡྲ་ནས་བྱུང་བསྡད་པ་ཅིག་རེད། སྔགས་དེ་ཡང་རྒྱ་གར་ནཱ་ལེནྡྲ་ནས་བྱུང་བསྡད་པ་ཅིག་རེད། ཨ་ནི་བོད་གངས་ཅན་གྱི་ལྗོངས་དང་སོག་པོའི་ལུང་པ་ལ་ཡ་མདོ་ཕྱོགས་ཀྱི་ཆོ་ག་དེ་གི་དེ་ཡོད་རེད། སྔགས་ཕྱོགས་ཀྱི་ཆོ་ག་དེ་གི་དེ་ཡོད་རེད། སྔགས་དེ་ང་ཚོ་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། འོ་བརྩི་ལུགས་དེ་ག་འདྲས་རེད། ད་རྩ་ཆེ་སྟངས་ག་རེ་རེད། དེ་དངོས་གནས་དྲང་གནས་ཀྱི་མདོ་ལས་ཁྱད་པར་དུ་འཕགས་པའི་འཕགས་ལུགས་ག་རེ་རེད། དེ་ཤེས་པ་དགོས་རེད། དེ་མ་ཤེས་པ་བྱས་ནས་གནད་དེ་མ་ཤེས་པ་བྱས་ནས་ཨ་ནི་སྔགས་ཟབ་པོ་རེད་ཟེར་བ་ཅིག་གི་ཁས་ལེན་ཙམ་བྱས་བསྡད་པ་དེ་ཨ་ནི་ད་ལྐུགས་པའི་དམ་བཅའ་ཙམ་ཞིག་རེད་མ་གཏོགས་ཅིག་གི་རྒྱུ་མཚན་ཤེས་པའི་དད་པ་ཅིག་མ་རེད། དེ་འདྲའི་ཡིན་ཙང་ཨ་ནི་མདོ་དང་རྒྱུད་སྡེ་བཞི་དང་དེ་གའི་དེ་གི་ཁྱད་པར་ཤེས་པ་ལ་དེ་དང་དེ་ལ་ཡང་སློབ་སྦྱོང་བྱེད་དགོས་ཀྱི་རེད་ཟེར་ནས་དེ་གསུང་གི་འདུག་བ། རྒྱུད་སྡེ་འོག་མ་གསུམ་གྱི་ལམ་གྱི་གནད། མི་ཤེས་དེ་ཡིས་རྣལ་འབྱོར་བླ་མེད་ཀྱི། གང་ཡིན་དེ་ཡང་ཅི་ཡང་མི་ཤེས་པས། ཨ་ནི་དེ་འདྲ་ཡིན་ཙང་ཨ་ནི་གསང་བ་སྤྱི་རྒྱུད་ལེགས་པར་གྲུབ་པ་དང་དཔུང་བཟང་གི་བསམ་གཏན་ཕྱི་མ་སོགས་དེ་ཚོ་གང་ང་སློབ་སྦྱོང་བྱས་པ་ཡིན་ཟེར་ནས་གསུང་གི་འདུག་བ། རྒྱུད་སྡེ་འོག་མ་སློབ་སྦྱོང་བྱེད་དགོས་ཡ་རྒྱུ་མཚན་དེ་ཡིན་ཟེར་གསུང་གི་འདུག་བ། འོ་ད་དེ་ཚོ་དངོས་གནས་དྲང་གནས་ཀྱི་ད་ང་རང་ཚོ་ལ་ཡ་ཁོང་ལ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་དེ་དེ་འདྲའི་གི་གནད་ཅིག་དགོས་ཡ་ཅིག་དེ་ཡིན་གྱི་མ་རེད་དེ། ང་རང་ཚོ་ལ་བསླབ་བྱ་ཅིག་ཏན་ཏན་རེད། དེའི་ནང་ནས་ཀྱང་དུས་རབས་21པ་ལ་བསླབ་བྱ་ཏན་ཏན་རེད། ཆེན་པོ་གསང་སྔགས་སྤྱོད་ཚུལ་ཆོ་ག་ནི། ཁྱོད་ལ་ཡང་དག་བསྟན་པར་བྱ། རྒྱུད་ནི་ཚུལ་ཆེན་ནི་ཡིན་གྱི། སྐུ་གསུང་ཐུགས་ཀྱི་རྡོ་རྗེ་ཅན། དུས་གསུམ་འབྱུང་བའི་སངས་རྒྱས། རྡོ་རྗེ་སྔགས་ཀྱི་མཐུ་ཡིས་ནི། ཡེ་ཤེས་མཉམ་མེད་ཡང་དག་བརྙེས། གསང་སྔགས་སྦྱོར་བ་མཉམ་མེད་པ། གང་གིས་ཤཱཀྱ་སེང་གེ་སོགས། མཆོག་རྣམས་ཀྱི་ནི་བདུད་ཀྱི་སྡེ། མི་བཟད་ཆེན་པོ་བཏུལ་ཕྱིར། འཇིག་རྟེན་རྗེས་འཇུག་རྟོགས་ནས་ནི། འཁོར་ལོ་བསྐོར་ནས་མྱ་ངན། དེ་བས་ཀུན་མཁྱེན་ཐོབ་བྱའི་ཕྱིར། བུ་ཡི་བློ་གྲོས་འདི་གྱིས་ཤིག་ད་དེ་ནས་གོང་སྡོམ་པ་བཟུང་བ་ཟེར་དེ་ཙམ་དུ་སླེབས་པ་ཡིན་པ་རེད། སྡོམ་པ་བཟུང་ཞིང་བྱིན་གྱིས་བརླབས་པ་ཟེར་དེ། ད་སྡོམ་པ་བཟུང་ཟེར་དེ་ལ་ཨ་ནི་སྐབས་རེ་སྐབས་རེ་ཨ་ནི་ཕྱག་བཞེས་ལ་ཡ་ཨ་ནི་སྟ་གོན་གྱི་སྐབས་ལ་ཡ་སེམས་བསྐྱེད། ཨ་ནི་སེམས་བསྐྱེད་ཀྱི་ཆོ་ག་བྱས། དངོས་གཞིའི་སྐབས་ལ་ཡ་སྡོམ་པ་གནང་། དེ་འདྲའི་གི་ཕྱག་ལེན་སྐབས་རེ་སྐབས་རེ་གནང་གི་འདུག་དེའི་རྒྱུ་མཚན་གཅིག་རེད། ཨ་ནི་ལྷག་དོན་དེ་རིང་ང་རང་ཚོས་ལམ་རིམ་བསྡུས་དོན་གཅིག་དང་འབྲེལ་བ་ཡིན་ཙང་སེམས་བསྐྱེད་ཀྱི་ཆོ་ག་གཅིག་གནང་གི་ཡིན་ན་ཡག་པོ་ཡོད་རེད། འོ་ལམ་རིམ་གཅིག་གི་གཞུག་གུ་དེ་སེམས་བསྐྱེད་གནང་ཡག་གི་ཕྱག་བཞེས་ཡོད་རེད། འོ་དེ་འདྲ་ཡིན་དུས་དེ་རིང་སྟ་གོན་དེ་ལ་བྱང་ཆུབ་སེམས་དཔའི་སྡོམ་པ་དེ་མིན་པ་བྱས་ད་གིན་འོ་ག་རེ་ཟ། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཀྱི་ཁྱད་པར་ཅིག་ཞུས་པ་ཡིན་པ། འོ་ཁོ་ནང་བཞིན་བྱས་བྱས་དེ་རིང་དེ་ལ་སེམས་བསྐྱེད་བྱས། སང་ཉིན་དེ་ལ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་དེ་གནང་གི་ཡིན་ན་འགལ་བ་མེད་ཡིན་པ་རེད། འོ་དེ་འདྲ་ཡིན་དུས་ཆོ་གའི་དངོས་སུ་ནང་ལ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ཅིག་ཡོད་པ་ཡིན་ན་ཡང་ད་ཁོ་འགྱུར་བ་ཅིག་བཏང་ཆོག་ཡ་ཅིག་ཡོད་ཡིན་པ་རེད། ཕྱག་ལེན་ལ་ཡོད་ཡིན་པ་རེད། ད་དེ་འདྲ་ཅིག་ཡིན་དུས། འོ་སྔོན་ལ་ད་གིན་ཡི་གེ་ལ་ཡ་གཤེད་དམར་གྱི་ཚིག་ཡིན་པ་རེད། རང་གི་བླ་མ་དང་འཁོར་བཞི་པོ་ཐེག་ཆེན་གྱི་ནི་བློ་ལྡན་ན། དེ་བཞིན་གཤེགས་པས་གསུངས་པ་ཡི། ཡང་དག་ཆོ་ག་རྗེས་སུ་གནང་ཟེར་ན་རང་གི་བསླབ་རྟེན་འཁོར་བཞི་པོ། རང་གི་བསླབ་རྟེན་འཁོར་བཞི་པོ་དེ་ག་རེ་བཞག་ཟེར་ན་དགེ་སློང་ཕ་མ་གཉིས། རབ་བྱུང་གི་ནང་གི་གཙོ་བོར་གྱུར་པ་དགེ་སློང་ཕ་མ་གཉིས། ཁྱིམ་པའི་ནང་ནས་གཙོ་བོར་གྱུར་པ་དགེ་བསྙེན་ཕ་མ་གཉིས། འོ་དེ་བོ་དེ་འཁོར་བཞི་པོ་དེ་ཡིན་པ་རེད། འོ་དེ་འདྲའི་གི་འཁོར་བཞི་དང་ལྡན་པ་དེ་ལ་ཨ་ནི་ཐེག་པ་ཆེན་པོའི་བག་ཆགས་ཡོད་མཁན་དེ་ལ་ཨ་ནི་ཐོག་མར་བྱང་ཆུབ་སེམས་དཔའི་སྡོམ་པ། དེ་ནས་དེའི་རྗེས་སུ་གསང་སྔགས་ཀྱི་སྡོམ་པ། འོ་དེ་གའི་དེ་རིམ་པ་བཞིན་དུ་ཨ་ནི་བྱེད་དགོས་རེད་ཅེས་གསུངས་པ་ཅིག་ཡིན་པ་རེད། དེ་འདྲ་ཡིན་དུས་ང་རང་ཚོ་འདི་ལ་འཛོམས་བསྡད་པ་ཨ་ནི་ཁྱེད་རང་ཚོ་ཁྱིམ་པ་མི་ནག་ཚོ་ཡིན་ན་ཡང་ཨ་ནི་ཕྱོགས་གཅིག་གི་ངོས་ནས་བྱས་པ་ཡིན་ན་དགེ་བསྙེན་གྱི་སྡོམ་པ་ཅིག་ཡོད་ན་ཡག་གི་རེད། དགེ་བསྙེན་གྱི་སྡོམ་པ་ཅིག་ཡོད་པ་ཡིན་ན་སྡོམ་པ་དེ་བླངས་པའི་ཉིན་མོ་དེ་ནས་བཟུང་སྟེ་གཉིད་ལོག་གམ་བག་མེད་བགྱིས་ཀྱང་བསོད་ནམས་ཤུགས། རྒྱུན་མི་འཆད་པ་དུ་མ་ཞིག་ནམ་མཁའ་མཉམ་པར་རབ་ཏུ་འབྱུང་ཟེར་མཁན་དེ་ཁོ་སྡོམ་པའི་གི་ཁྱད་ཆོས་རེད། འོ་དེ་འདྲ་ཅིག་ཡིན་དུས་ཁྱེད་རང་ཚོ་དགེ་བསྙེན་གྱི་སྡོམ་པ་ལེན་པ་དང་མ་ལེན་པ་གཉིས་ཀྱི་ནང་ནས་སྡོམ་པ་ལེན་པ་ཁེ་བཟང་ཆེ་ཡ་རེད། སྡོམ་པ་མ་ལེན་ན་ཡང་མི་ནི་བསད་ཆོག་གི་མ་རེད། རྐུ་མ་ནི་རྐུ་ཆོག་གི་མ་རེད། བཙན་གཡེམ་ནི་བྱས་ཆོག་གི་མ་རེད། ཨ་ནི་རྦད་དེ་མི་ལ་ཧང་སང་ཡག་གི་མགོ་སྐོར་ཆེན་པོ། མངོན་ཤེས་མེད་པ་ལ་མངོན་ཤེས་དང་རྫུ་འཕྲུལ་མེད་པ་ལ་རྫུ་འཕྲུལ་ཡོད་དེ་ནས་བཤད་ཆོག་གི་ཕལ་ཆེར་མ་རེད། དེ་ཚོ་བྱས་པ་ཡིན་ན་ཁྲིམས་དང་འགལ་འགྲོ་བ་ཅིག་ཕལ་ཆེར་རེད། འོ་འདུག་སེ་ཡིན་དུས་ཁོ་ད། ཨ་ནི་སྡོམ་པ་སྲུང་གི་ཡོད་ན་རེད། སྡོམ་པ་ལེན་གྱི་ཡོད་ན་རེད། སྡོམ་པ་མ་ལེན་ན་ཡང་དེ་བཞི་པོ་དེ་ཕལ་ཆེར་སྲུང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། རྒྱལ་ཁབ་ཀྱི་ཁྲིམས་ཀྱི་ཐོག་ནས་ཡང་སྲུང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་རྒྱལ་ཁབ་ཀྱི་ཁྲིམས་ཀྱི་ཐོག་ནས་སྲུང་དགོས་པ་གང་ཞིག་ཅིག་ལ་ཨ་ནི་སོ་སོའི་དངོས་གནས་དྲང་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་སྔོན་དུ་འགྲོ་བའི་སྒོ་ནས་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་འདི་ལས་བསྒྲལ་ཡ་ཅིག་དང་། བསྒྲལ་ཡ་གཅིག་གི་ཕྱིར་དང་། དེའི་ནང་ནས་ཀྱང་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ལ་ཕན་པར་བྱ་བའི་ཕྱིར་དུ་ངས་དགེ་བསྙེན་གྱི་སྡོམ་པ་ཅིག་ལེན་གྱི་ཡོད་བསམ་པའི་ཕུན་སུམ་ཚོགས་པའི་ཡན་ལག་ལ་སེམས་ཅན་ཐམས་ཅད་ཐར་པ་མི་གནས་པའི་མྱ་ངན་ལས་འདས་པ་ལ་འགོད་པའི་ཆེད་དུ་ཟེར་གྱི་ང་ཚོ་དགེ་ཚུལ་སློང་སྡོམ་པ་སྒྲུབ་པའི་སྐབས་ལ་ཡང་དེ་ཚིག་དེ་ཡོད་རེད། འོ་དེ་དགེ་བསྙེན་སྐབས་ལ་ཡང་དེ་བསམ་བློ་བཏང་ཆོག་རེད། འོ་ད་དེ་འདྲ་གཅིག་གི་ཐོག་ནས་རྩ་བ་བཞི་དེ་སྲུང་ཡག་གི་ཐོག་ལ་ཅིག་བསམ་བློ་བཏང་། ཨ་ནི་ད་ལྔ་པ་དེ་ཆང་དེ་རེད། ཨ་ནི་ཆང་ཟེར་ཡ་དེ་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུས་གསུངས་པ་ནང་བཞིན་བྱས་བྱས་ཆང་ཉུང་ཙམ་འཐུང་། ཨ་ནི་རྟ་གི་འོ་མ་མང་ཙམ་འཐུང་ཟེར། སྒོ་དར་མང་ཙམ་འཐུང་ཟེར་དེ་འདྲ་གསུངས་པ་རེད་བ། འོ་དེ་འདྲ་ཨ་ནི་ཁོ་བསླབ་བྱ་ཆེན་པོ་རེད་བ། འོ་དེ་ཚོའི་ཐོག་ལ་ཡ་འདུག་སེ་བྱས་ནས་ཨ་ནི་ལྔ་ཀ་སྲུང་ཐུབ་ན་ནི་ལྔ་ཀ། ལྔ་ཀ་སྲུང་ཐུབ་ཀྱི་མེད་ན་ནི་གཉིས་གསུམ་བཞི། འོ་སོ་སོའི་སྣ་གཅིག་སྣ་འགའ་ཕལ་ཆེར་སྤྱོད་ཟེར་ནས། འོ་དེ་འདྲས་དེ་འདྲས་ཀྱི་དགེ་བསྙེན་བཏགས་པ་བ་ཡོད་རེད། འོ་དེ་འདྲས་ཀྱི་ཨ་ནི་སོ་སོ་གང་ནུས་ཀྱི་སྡོམ་པ་རེ་སྲུང་སྙམ་པའི་ཐོག་ནས་ངས་ལ་ཁྱིམ་པ་མི་ནག་ཚོ་ལ་ཡང་དགེ་བསྙེན་གྱི་སྡོམ་པ་ཅིག་ཨ་ནི་ཕུལ་གྱི་ཡིན་ད། དགེ་བསྙེན་གྱི་སྡོམ་པ་ལེན་མཁན་ཁྱེད་རང་ཚོས་ད་འཚང་ཁ་ཚ་པོ་ཡིན་ཙང་ཡར་ལངས་ཕྱག་འཚལ་དེ་འདྲས་ཡོང་ས་མ་རེད། ཙོག་ཙོག་བྱས་ཟེར་དེ་ཡོང་ས་མ་རེད། ད་གཙོ་བོ་གཙོ་བོ་སེམས་རེད། ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་ཡང་སྙིང་དད་པ་ཆེན་པོའི་ངང་ནས་ཨ་ནི་ཕྱག་འཚལ་གྱི་ཡོད་བསམ་པའི་ལག་པ་ཐལ་མོ་སྦྱར། ཨ་ནི་སྡོམ་པ་སྦྱིན་པ་པོ་ང་ལ་ཡང་ཨ་ནི་སྡོམ་པ་གནང་རོགས་ཞེས་ཕྱག་འཚལ་གྱི་ཡོད་བསམ་པའི་ངང་ནས་ལག་པ་ཐལ་མོ་སྦྱར། དེ་སྔོན་དུ་འགྲོ་བའི་ཐོག་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་སྔོན་དུ་འགྲོ་བའི་སྒོ་ནས་ཨ་ནི་སྡོམ་པ་ལེན་པ་འདི་ཡི་རྗེས་ཟློས་བྱེད་ཨ། ད་ཐལ་མོ་སྦྱར་སོ་སོ་ཐག་འུ་ཐུག་ཚུན་མོ། བདག་ད་སོ་སོའི་མིང་ལབ་ཨ། བདག་སྐྱེས་བུ་དང་། ཨོ་རི་སི་ནེ་རེ་ཧེ་ལེ། ཞེས་བགྱི་བས། དུས་འདི་ནས་བཟུང་སྟེ། ཇི་སྲིད་འཚོ་ཡི་བར་དུ། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཆོས་ལ་སྐྱབས་སུ་མཆིའོ། འཚོ་བ་རྣམས་ཀྱི་མཆོག་དགེ་འདུན་ལ་སྐྱབས་སུ་མཆིའོ། བདག་ཇི་སྲིད་འཚོ་ཡི་བར་དུ། དགེ་བསྙེན་དུ་སློབ་དཔོན་གྱིས་གཟུང་དུ་གསོལ། སློབ་དཔོན་དགོངས་སུ་གསོལ། བདག་ནེ་རེ་ཧེ་ལེ་ཞེས་བགྱི་བས། དུས་འདི་ནས་བཟུང་སྟེ། ཇི་སྲིད་འཚོ་ཡི་བར་དུ། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཆོས་ལ་སྐྱབས་སུ་མཆིའོ། འཚོ་བ་རྣམས་ཀྱི་མཆོག་དགེ་འདུན་ལ་སྐྱབས་སུ་མཆིའོ། བདག་ཇི་སྲིད་འཚོ་ཡི་བར་དུ། དགེ་བསྙེན་དུ་སློབ་དཔོན་གྱིས་གཟུང་དུ་གསོལ། ད་ཚར་གཉིས་པ་ཕྱིན། གསུམ་པའི་དགེ་བསྙེན་དུ་ཟེར་ནས་ངས་འདི་འདྲའི་གསལ་པོ་བརྡབ་དུས། ཨ་ནི་ཁྱེད་རང་ཚོ་དགེ་བསྙེན་གྱི་སྡོམ་པ་ཞུ་མཁན་ཚོའི་རྒྱུད་ལ་དགེ་བསྙེན་གྱི་སྡོམ་པ་ད་ཉིས་ཚར་གསུམ་ཚར་ག་ཚོད་ཞུས་ན་ལ་གནད་འགག་ཡོད་མ་རེད། སྔས་མ་ཞུས་ཚར་བ་དེ་ཡང་ཉམས་པ་འདྲ་ཡོད་ན་སོར་ཆུད་ཀྱི་རེད། འོ་འདུག་སེ་བྱས་ནས་ད་དགེ་བསྙེན་གྱི་སྡོམ་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ། ཨ་ནི་གསར་དུ་ལེན་མཁན་ཡིན་ན་གསར་དུ་ཐོབ་སོང་སྙམ་པ་བྱས་ཨ། སློབ་དཔོན་དགོངས་སུ་གསོལ། བདག་ནེ་རེ་ཧེ་ལེ་ཞེས་བགྱི་བས། དུས་འདི་ནས་བཟུང་སྟེ། ཇི་སྲིད་འཚོ་ཡི་བར་དུ། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། འདོད་ཆགས་དང་། བྲལ་བ་རྣམས་ཀྱི་མཆོག་ཆོས་ལ་སྐྱབས་སུ་མཆིའོ། ཚོགས་རྣམས་ཀྱི་མཆོག་དགེ་འདུན་ལ་སྐྱབས་སུ་མཆིའོ། བདག་ཇི་སྲིད་འཚོ་ཡི་བར་དུ། དགེ་བསྙེན་དུ། སློབ་དཔོན་གྱིས་གཟུང་དུ་གསོལ། ཐབས་ཡིན། ལེགས་སོ། ཨོ་ད་དགེ་བསྙེན་གྱི་སྡོམ་པ་ཐོབ་ཚར་སོང་ཨ། ཚེ་གཅིག་གི་གསུང་ཡ་རེད་ད། དེ་ཟླ་བ་གཅིག་དང་ལོ་གཅིག་གི་སྐད་ཆ་མ་རེད། མི་ཚེ་གཅིག་གི་གསུང་ཡ་རེད་ད། སྔོན་གྱི་དགྲ་བཅོམ་པ་དང་དེ་དག་རྣམས་ཀྱིས་ཨ་ནི་སྤང་བྱ་ལྔ་སྤོང་བའི་དགེ་བསྙེན་གྱི་སྡོམ་པ་དེ་བླངས་ནས་ཨ་ནི་ཚུལ་ཁྲིམས་སྲུང་བ་དེ་ལྟར་ནང་བཞིན་ཅིག་ང་གིས་ཡང་སྲུང་སྙམ་པ་ཅིག་གིས་ཇི་སྲིད་འཚོ་ཡི་བར་དུ་སྲུང་སྙམ་པ་གི་དམ་བཅའ་བཞག་གི་ཡོད་སྙམ་པ་བྱས་ཨ། དེ་བྱས། ད་དེ་གི་དགེ་བསྙེན་གྱི་སྡོམ་པ་ཚར་ནས་ད་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་དེ་ལ་ཡང་ནམ་རྒྱུན་ལམ་རིམ་དང་དེ་བ་ལ་ཡང་སེམས་བསྐྱེད་ཀྱི་རྫས་ཟེར་ཅིག་ཡོད་རེད། སྐབས་རེ་སྐབས་རེ་གདུགས་ཆུང་ཆུང་དེ་འདྲ་བཟོ་ཡ། རྒྱལ་མཚན་ཆུང་ཆུང་དེ་འདྲ་བཟོ་ཡ། སེམས་བསྐྱེད་ཀྱི་རྫས་ཡིན་ཟེར་ཅིག་འོ་དེ་འདྲ་ཅིག་ཡོད་རེད། འོ་ནི་སྐྱབས་མགོན་རིན་པོ་ཆེ་གསུང་གི་འདུག་འོ་ནི་སོ་སོའི་མདུན་ལ་ཡོད་པའི་ལམ་རིམ་གྱི་དཔེ་ཆ། སོ་སོའི་དུས་རྒྱུན་ལྡན་ནས་ཨ་ནི་བགྲང་བསྡད་ཡ་གི་ཕྲེང་བ། འོ་དེ་ཚོ་སེམས་བསྐྱེད་ཀྱི་རྫས་ལ་བྱས་ནས། འོ་དེ་དཔེ་ཆ་དེ་མཐོང་ཡོང་དུས་དང་ཕྲེང་བ་དེ་ལག་པ་བེད་སྤྱོད་བཏང་ཡོང་དུས། ངས་ལོ་འདི་དང་ཟླ་བ་འདི་དང་ཚེས་གྲངས་འདི་འདྲ་ཅིག་གི་སྐབས་ལ་ཨ་ནི་ངས་རྫས་འདི་ལ་བརྟེན་ནས་ངས་སེམས་བསྐྱེད་པ་ཡིན་བསམ་པའི་སེམས་བསྐྱེད་ཀྱི་དྲན་སྐུལ་བྱས། འོ་འདུག་བྱེད་ཀྱི་ཡིན་ན་དེ་སེམས་བསྐྱེད་ཀྱི་རྫས་དེ་ཕན་ཐོགས་ཆེན་པོ་ཡོད་རེད། འོ་དེ་འདྲ་གསུངས་སོང་། འོ་དེ་དངོས་གནས་རེད། འོ་ད་སོ་སོའི་ལག་པ་ལ་ཡོད་པའི་ཕྲེང་བ་ཡིན་ན་རེད། དཔེ་ཆ་ཡིན་ན་རེད། དེ་ཚོ་ལག་པའི་བར་ཐག་ར་ལ་འདུག་བཞག་བྱས། ཨ་ནི། སྔོན་ཚེ་དབང་པོ་ཏོག་གི་སྤྱན་སྔ་རུ། དམ་ཅན་མཚན་ན་སྙིང་སྟོབས་ཆེན་པོ། སྲས་བཅས་རྒྱལ་བའི་བསྔགས་བརྗོད་ལྡན་པའི་དུས། འོ་རེད། ལྟ་སྤྱོད་གཙང་མའི་བརྒྱུད་པ་སྤེལ་བའི་ཕྱིར། ཐུབ་པའི་དྲུང་དུ་ཤེལ་དཀར་ཕྲེང་བ་འབུལ། ཆོས་དུང་རྣ་བཞིན་ལུང་བསྟན་ལྡན་པའི་དུས། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་ཟེར་ནས། འོ་ལྟ་སྤྱོད་གཙང་མའི་བརྒྱུད་པ་སྤེལ་བའི་ཕྱིར་དུ་སྐབས་དེ་དུས་ཀྱི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལ་ཨ་ནི་ཐུབ་པའི་དྲུང་དུ་ཤེལ་དཀར་ཕྲེང་བ་ཅིག་ཕུལ་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་པ་དང་ཨ་ནི་ཟབ་མོ་རྟེན་འབྱུང་གི་དེ་ཁོ་ན་ཉིད་དང་མདོ་སྔགས་ཟུང་འབྲེལ་བསྟན་པ་མི་ནུབ་པའི་ཚུལ་ཨ་ནི་ངས་འཛིན་པར་ཤོག་ཟེར་ནས་ཐུགས་བསྐྱེད་དམ་བཅའ་གནང་བའི་གི་འོ་དེ་དུས་ཤེལ་དཀར་ཕྲེང་བ་ཅིག་གི་འདུག་བྱས་ཡར་ཕུལ་ནས་ཐུགས་བསྐྱེད་འདུག་ཨ། རྗེ་རིན་པོ་ཆེ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་བཞུགས་པའི་སྐབས་ལ་དེ་འདྲ་གནང་འདུག་ཨ། ཐུབ་པའི་དྲུང་དུ་ཤེལ་དཀར་ཕྲེང་བ་ཕུལ། ཨ་ནི་དེ་འདྲ་འདུག་ཨ། འོ་ད་དེ་དཔེ་ལ་བཞག་ནས་ཨ་ནི་སོ་སོའི་ལག་པར་ཕྲེང་བ་ཡིན་ན་རེད། དཔེ་ཆ་ཡིན་ན་རེད། འོ་དེ་འདུག་ཟེར་ར་ཟིན་རེད། འོ་ད་ཉི་མ་དེ་རིང་ནས་ཨ་ནི་ངས་ཇི་སྲིད་བྱང་ཆུབ་མ་ཐོབ་ཀྱི་བར་དུ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་ཐོབ་པར་བྱའོ་སྙམ་པ་དེ་དུས་ནམ་དུ་ཡང་མི་འབྲལ་བར་བཟུང་གི་ཡིན་ཟེར་ནས་སྨོན་སེམས་དམ་བཅའ་ཅན་བཟུང་གི་ཡོད་བསམ་པའི་ཐོག་ནས། ཨ་ནི་སྨོན་སེམས་དམ་བཅའ་ཅན་མ་བཟུང་བར་སང་ཉིན་འཇུག་སྡོམ་ལེན་ཡག་ཁོ་རང་ཡོད་མ་རེད། འོ་ད་དེ་འདྲས་ཅིག་གི་སྨོན་སེམས་དམ་བཅའ་ཅན་བཟུང་གི་ཡོད་བསམ་པའི་ཐོག་ནས་ཨ་ནི་འདི་ཡི་རྗེས་ཟློས་མཛད་པར་ཞུ། ཕྱོགས་བཅུ་རྣམས་ན་བཞུགས་པའི་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཐམས་ཅད་དང་། སློབ་དཔོན་བདག་ལ་དགོངས་སུ་གསོལ། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་རྣམས་དང་། ས་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་ཀྱིས། ག་རེ་ཡིན་ན་ད་ངས་བློར་ཅིག་འགྲོ་གི་མི་འདུག་ད། ཡང་དག་པ། ཡང་རྫོགས་པའི་བྱང་ཆུབ་ཏུ་ཐུགས་བསྐྱེད་པར་མཛད་པ། དེ་བཞིན་དུ་བདག་ད་སོ་སོའི་མིང་གསུངས་ཨ། ཞེས་བགྱི་བས་ཀྱང་། དུས་འདི་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ། བླ་ན་མེད་པ། ཡང་དག་པ། རྫོགས་པའི་བྱང་ཆུབ་ཏུ། སེམས་བསྐྱེད་པར་བགྱིའོ། སེམས་ཅན་མ་བསྒྲལ་བ་རྣམས་བསྒྲལ་བར་བགྱིའོ། མ་གྲོལ་བ་རྣམས་གྲོལ་བར་བགྱིའོ། དབུགས་མ་ཕྱིན་པ་རྣམས་དབུགས་དབྱུང་བར་བགྱིའོ། ཡོངས་སུ་མྱ་ངན་ལས་མ་འདས་པ་རྣམས་ཡོངས་སུ་མྱ་ངན་ལས་འདའ་བར་བགྱིའོ། ཕྱོགས་བཅུ་རྣམས་ན་བཞུགས་པའི་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཐམས་ཅད་དང་། སློབ་དཔོན་བདག་ལ་དགོངས་སུ་གསོལ། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ། དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་རྣམས་དང་། ས་ཆེན་པོ་ལ་རབ་ཏུ་བཞུགས་པའི་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་ཀྱིས། བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པར་མཛད་པ། དེ་བཞིན་དུ་བདག་མིང་འདི་ཞེས་བགྱི་བས་ཀྱང་། དུས་འདི་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ། མཆིས་ཀྱི་བར་དུ། བླ་ན་མེད་པ། ཡང་དག་པར་རྫོགས་པའི་བྱང་ཆུབ་ཏུ། སེམས་བསྐྱེད་པར་བགྱིའོ། སེམས་ཅན་མ་བསྒྲལ་བ་རྣམས། བསྒྲལ་བར་བགྱིའོ། མ་གྲོལ་བ་རྣམས། གྲོལ་བར་བགྱིའོ། དབུགས་མ་ཕྱིན་པ་རྣམས། དབུགས་དབྱུང་བར་བགྱིའོ། ཡོངས་སུ་མྱ་ངན་ལས་མ་འདས་པ་རྣམས། ཡོངས་སུ་མྱ་ངན་ལས་འདའ་བར་བགྱིའོ། ད་ཚར་གཉིས་བྱས། ད་གསུམ་པའི་ཨེ་ནི། ཚིག་ཡོངས་སུ་མྱ་ངན་ལས་འདའ་བར་བགྱིའོ་ཞེས་པའི་སྐབས་ལ་ཡང་ཨེ་ནི་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སེམས་བསྐྱེད་དེ་ཨེ་ནི་རང་རྒྱུད་ལ་སྐྱེས་སོང་བསམ་པ་ཅིག་གིས་ཐུགས་འདུན་དང་བཅས་པའི་སྒོ་ནས་ཨེ་ནི་གསུམ་པའི་ཡང་རྗེས་ཟློས་སྔར་བཞིན་མཛད་པར་ཞུ། ཕྱོགས་བཅུ་རྣམས་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་དང་ས་ཆེན་པོ་ལ་རབ་ཏུ་བཞུགས་པའི་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་ཀྱིས། ད་ངས་དེ་ཡག་པོ་ཅིག་འགྲོ་མ་སོང་། དེ་རོགས་པ་གནང་ཡ་ཡོད་པས། ཕྱོགས་བཅུ་རྣམས་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་ཀྱིས་བླ་ན་མེད་པ་ཡང་དག་པར་རྫོགས། ད་ཞུ་བ་འདི་འདྲ་རེད་དོ། ཕྱོགས་བཅུ་རྣམས་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཆེན་པོ་དང་སློབ་དཔོན་བདག་ལ་དགོངས་སུ་གསོལ། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་དང་ས་ཆེན་པོ་ལ་རབ་ཏུ་བཞུགས་པའི་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་ཀྱིས་ཇི་ལྟར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པར་མཛད་པ་དེ་བཞིན་དུ་བདག་མིང་འདི་ཞེས་བགྱི་བས་ཀྱང་དུས་འདི་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་པར་བགྱིའོ། སེམས་ཅན་མ་བསྒྲལ་བ་རྣམས་བསྒྲལ་བར་བགྱིའོ། མ་གྲོལ་བ་རྣམས་གྲོལ་བར་བགྱིའོ། དབུགས་མ་ཕྱིན་པ་རྣམས་དབུགས་དབྱུང་བར་བགྱིའོ། ཡོངས་སུ་མྱ་ངན་ལས་མ་འདས་པ་རྣམས་ཡོངས་སུ་མྱ་ངན་ལས་འདའ་བར་བགྱིའོ། འོ་ད་དེ་གིས་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དམ་བཅའ་ཅན་གསུང་བ་དེ་ཚར་བ་ཡིན་པ་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་གི་རྗེས་འབྲེལ་དེ་ལ་ཚེ་འདིར་སེམས་བསྐྱེད་མི་ཉམས་པའི་རྒྱུ་ལ་ཨ་ནི། ད་ལྟའི་འདི་རྒྱུ་བཞི་ལ་བསླབ་ཡ་གཅིག་ཡིན་པ་རེད། སྐྱེ་བ་གཞན་དུ་མི་འབྲལ་བའི་རྒྱུ་དེ་ལ་ནག་པོའི་ཆོས་བཞི་སྤང་བ་དང་དཀར་པོའི་ཆོས་བཞི་བསྟེན་པ་ཟེར་ཡ་དེ་ཡིན་པ་རེད། ཚེ་འདིར་སེམས་བསྐྱེད་མི་ཉམས་པའི་རྒྱུ་བཞི་ལ་བསླབ་པ་ཟེར་ཡ་དེ་ཨ་ནི་སེམས་བསྐྱེད་གོང་ནས་གོང་དུ་འཕེལ་བར་བྱ་བའི་ཆེད་དུ་ཨ་ནི་སེམས་བསྐྱེད་ཀྱི་ཕན་ཡོན་ཡང་ནས་ཡང་དུ་དྲན་ཡ། ཨ་ནི་སེམས་བསྐྱེད་གོང་ནས་གོང་དུ་འཕེལ་བར་བྱ་བའི་ཆེད་དུ་ཚོགས་གཉིས་གསོག་པ་ལ་བརྩོན་ཡ། ཨ་ནི་སེམས་བསྐྱེད་གོང་ནས་གོང་དུ་འཕེལ་བར་བྱ་བའི་ཆེད་དུ་ཉིན་ལན་གསུམ་དུ་མཚན་ལན་གསུམ་དུ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་ཡ་གི་ཚིག་དེ་ཉིན་རེ་བཞིན་དུ་ཞོགས་ཀས་ཚར་གསུམ་དགོང་དག་ཚར་གསུམ་འདོན་ཡ། ད་ཐུན་དྲུག་འདོན་པ་ཡིན་ན་དེ་ན་ཡོད་ཡོད་པ་རེད་བ། དེ་བྱས། ཨ་ནི་གང་གི་དོན་དུ་བཞི་པ་དེ་གང་གི་དོན་དུ་སེམས་བསྐྱེད་པའི་སེམས་ཅན་བློས་མི་སྤོང་བ་ཟེར་ཡ་གི་ཨ་ནི་དེ་འདྲས་ཀྱི་ཨ་ནི་རྒྱུ་བཞི་ལ་བསླབ་ཟེར་ཡ་དེ་ཡིན་པ་རེད། ད་སྡོམ་པ་བཟུང་ཞིང་བྱིན་གྱིས་བརླབ་པ་ཟེར། ད་བྱིན་རླབས་བྱེད་ཡ་དེ་ལ། དེ་ནས་གནས་གསུམ་བྱིན་གྱིས་བརླབ་པ་དེ་ལ་དེ་ཡིན་པ་འདྲ། སློབ་མ་ཁྱེད་རང་རྣམས་ད་ལྟའི་འདི་གཏི་མུག་གཤིན་རྗེ་གཤེད་དཀར་པོ་གཅིག་ཏུ་ཨ་ནི་གསལ་བསྡད་པ་དེ་གི་སྙིང་གར་ཉི་མ་ལ་ཧཱུྃ། མགྲིན་པར་ཨ་ནི་པདྨ་ལ་ཨཱཿ། སྤྱི་བོ་འཁོར་ལོ་ལ་ཨོཾ་དཀར་པོ། ད་ཧཱུྃ་སྔོན་པོ་ཨཱཿ་དམར་པོ་ཨོཾ་དཀར་པོ། ད་དེ་འདྲ་ཅིག་ཡོད་བསྡད་པ་བྱས། བླ་མ་དང་གཙོ་བོ་ཐ་མལ་པ་གཤིན་རྗེ་གཤེད་དམར་པོའི་དང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལས་ཀྱང་ཨ་ནི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཀྱི་རྣམ་པ་ཨ་ནི་དེ་འདྲ་ཅིག་སློབ་མ་ཁྱེད་རང་རྣམས་ལ་ཡང་ཧཱུྃ་ཨཱཿ་ཨོཾ་ཟེར་ཨ་ནི་དྲི་ཡི་ཐིག་ལེ་བྱས་པའི་སྐབས་ལ། ཨ་ནི་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་དག་གསང་གསུམ་དབྱེར་མེད་འགྲུབ་པའི་ནུས་པ་ཁྱད་པར་ཅན་བཞག་སོང་སྙམ་པའི་མོས་པ་མཛད་པར་ཞུ། ཡེ་སྭཱ་ཧཱ། དེ་རྣམས་ཀྱིས། སྙིང་གར་ཡི་གེ་ཧཱུྃ་ལས་རྡོ་རྗེ་དང་། མགྲིན་པར་ཡི་གེ་ཨཱཿ་ལས་པདྨ་དང་། མགོ་བོར་ཡི་གེ་ཨོཾ་ལས་འཁོར་ལོ་སྟེ། དེ་རྣམས་ལས་ས་བོན་དེ་དག་བཀོད་པ་ལ། ཧཱུྃ་ཨཱཿ་ཨོཾ་ཧཱུྃ་ཨཱཿ་ཨོཾ་ཧཱུྃ་ཨཱཿ་ཨོཾ་ཧཱུྃ་ཨཱཿ་ཨོཾ། ད་དེ་ལ་ཨ་ནི་གནས་གསུམ་བྱིན་གྱིས་བརླབས་པ་དེ་ལ་མཆོད་པ་འབུལ་བ་དེ་ལ་ཨ་ནི་དབུ་ལ་མེ་ཏོག་མདུན་དུ་སྤོས། ཐུགས་ཀར་དྲི། མདུན་དུ་མར་མེ། འོ་དེ་གོ་རིམ་བྱས་ནས་ཡིན་པ་རེད། ད་དང་པོ་དབུ་ལ་མེ་ཏོག། དབུ་ལ་མེ་ཏོག་གི་ཕྲེང་བ་རེ་ཡང་ཕུལ་བྱུང་སྙམ་པའི་མོས་པ་མཛད་པར་ཞུ། ཨོཾ་ཁྱད་དགའ་དྲི་སྭཱ་ཧཱ། ད་དེ་ནས་ཤངས་ལ་བདུག་སྤོས་རེ་ཡང་ཕུལ་བྱུང་སྙམ་པའི་མོས་པ་མཛད་པར་ཞུ། ཨོཾ་ཁྱད་དགའ་དྲི་སྭཱ་ཧཱ། ཐུགས་ཀར་དྲི་ཡི་བྱུག་པ་རེ་ཡང་ཕུལ་བྱུང་སྙམ་པའི་མོས་པ་མཛད་པར་ཞུ། ཨོཾ་ཁྱད་དགའ་དྲི་སྭཱ་ཧཱ། སྤྱན་ལ་མར་མེ་རེ་ཡང་ཕུལ་བྱུང་སྙམ་པའི་མོས་པ་མཛད་པར་ཞུ། ཨོཾ་ཁྱད་དགའ་དྲི་སྭཱ་ཧཱ། ད་དེ་གི་བྱིན་གྱིས་བརླབས་པ་ཟེར་ཡག་གི་རིམ་པ་དེ་གསུངས། ད་སོ་ཤིང་འདོར་ཞིང་ཁྱོར་ཆུ་སོགས་གསུམ་སྦྱིན་པ་ཟེར་ཡག་གི་ད་སོ་ཤིང་འདོར་ཡག་གི་མཚམས་དེ་ཡིན་པ་རེད། ཨ་ནི་དགོན་པ་འདི་གའི་ཨ་ནི་རྟེན་རིགས་བསྟན་རྒྱས་ཀྱི་ཆོས་འཁོར་གླིང་གི་ད་འདྲ་འདི་སློབ་དཔོན་ཕེབས་རོགས་གནང་། དྲི་ཧཱུྃ་བྷྱོ། ཨོཾ་ཁྱད་དགའ་དྲི་ཧཱུྃ་བྷྱོ། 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 སྔགས་འདི་ཡི་རྗེས་ཟློས་མཛད་པར་ཞུ། ཧ་སྭཱ་ཧཱ། ཡ་ད་འགྲིག། རྩེ་མོ་བྱང་གི་ཕྱོགས་སུ་བསྟན་པའི་ཨ་ནི་རྒྱས་པའི་དངོས་གྲུབ་ཡིན་པ་རེད། ད་དེ་ནས་ཁྱོར་ཆུ་སྦྱིན་པ། ཁྱོར་ཆུ་སྦྱིན་པ། དེ་ནས་ཀུ་ཤ་སྦྱིན་པ། སྲུང་སྐུད་སྦྱིན་པ་ཟེར་དེ་ཡིན་པ་རེད། ཨ་ནི་བཾ་ལས་བྱུང་བའི་དྲི་ཆུ་བཾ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 ། ཨོཾ་ཧྲཱིཿ་སུ་བི་ཤུདྡྷ་དྷརྨ་སརྦ་པཱ་པ་མ་ནི་ས་སི་ཤོ་དྷ་ཡེ་སརྦ་བི་ཀ་པ་ཨ་པ་ན་ཡེ་ཧཱུྃ། ཨ་ནི་ཁྱོར་ཆུ་འདི་མྱངས་པའི་སྐབས་ལ་ཡང་ལུས་ཀྱི་སྡིག་སྒྲིབ་དག་པ། ངག་གི་སྡིག་སྒྲིབ་དག་པ། ཡིད་ཀྱི་སྡིག་སྒྲིབ་དག་པ་མཚོན་བྱེད་ཀྱི་ཧུབ་གསུམ་བྱས་རྗེས་ཨ་ནི་མཆོད་ཡག་ལུགས་སྲོལ་ཡོད་ཡིན་པ་རེད། རྗེས་སུ་ཀུ་ཤ་སྦྱིན་པ་ནི། ཕུང་ལས་བྱུང་ཞིང་དེ་ལས་བྱུང་བའི། ཨོཾ་ཁྱད་དགའ་དྲི་སྭཱ་ཧཱ། རྩེ་མོ། ཨོཾ་ཁྱད་དགའ་དྲི་སྭཱ་ཧཱ། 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 ད་ཀུ་ཤ་ཆུང་བ་དེ། འདི་ལས་བྱུང་བའི་ཀུ་ཤ་འདི། ཨོཾ་ཁྱད་དགའ་དྲི་སྭཱ་ཧཱ། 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 ད་དེ་ཡིན་པ་ལ། དེ་བཞིན་དུ་སྔས་ཀྱི་དོན་དུ་ཡི་གུ་ཧཱུྃ་ལས་སྐྱེས་པ། གཉིས་ཀ་ཧཱུྃ་རེད་ཤག། དེ་དག་འཁྱིལ་བ། ཨོཾ་བཛྲ་ཨ་མིཏ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ། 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 ཨོཾ་བཛྲ་ཏི་ཀྱ་བཾ། ཨོཾ་བཛྲ་ཏི་ཀྱ་བཾ། ཨོཾ་བཛྲ་ཏི་ཀྱ་བཾ་ཟེར་ནས་ཀུ་ཤ་ཆེ་བ་དེ་རྟེན་གྱི་ཚུལ། ཀུ་ཤ་ཆུང་བ་དེ་སྔས་ཀྱི་ཚུལ། འོ་འདུག་བྱས་ནས་ཨ་ནི་གཙང་བྱེད་ཀྱི་རྫས། ཀུ་ཤ་དེ་གཙང་བྱེད་ཀྱི་རྫས་ད་དེ་འདྲ་ཅིག་ཡིན་པ་རེད། བྱམས་པ་ཆེན་པོ་རྒྱུད་ལ་མ་སྐྱེས་པའི་ཆེད་དུ། མ་སྐྱེས་ཀྱི་བར་དུ་བསྲུང་བར་བྱ་བའི་ཕྱིར་དུ་ཨ་ནི་སྲུང་སྐུད་སྦྱིན་པ། སེར་བུ་དམར་པོ་སློབ་མའི་ལུས་ཚད་དང་མཉམ་པ། མདུད་པ་སུམ་སྒྲིལ་བྱས་པ། ཧཱུྃ་ལས་སྐྱེས་པ། ཧཱུྃ། ཧཱུྃ། ཨོཾ་བུདྡྷ་མེ་ཏྲི་རཱ་ཛ་རཱ་ཛ་ས་བོན་སྭཱ་ཧཱ། ཨོཾ་བུདྡྷ་མེ་ཏྲི་རཱ་ཛ་རཱ་ཛ། ཨོཾ་བུདྡྷ་མེ་ཏྲི་རཱ་ཛ་རཱ་ཛ་ས་བོན་སྭཱ་ཧཱ། སྤྱིར་སངས་རྒྱས་འཇིག་རྟེན་དུ་བྱུང་བ་དཀོན་པོ། དེའི་ནང་ནས་ཀྱང་གསང་སྔགས་དེ་སངས་རྒྱས་ལས་ཀྱང་དཀོན་པ་ཡིན་པ། སངས་རྒྱས་འཇིག་རྟེན་དུ་བྱོན་པ་ལས་ཀྱང་དཀོན་པ་ཡིན་པ། སངས་རྒྱས་ལས་ཀྱང་དཀོན་པའི་རྡོ་རྗེའི་ཐིག་ཟེར་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དེ་འདྲའི་གསུངས་བསྡད་པ་ཡིན་པ། འོ་ཁོ་དཀོན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། གདུལ་བྱའི་དབང་གིས་དཀོན་པོ་ཡིན་བསྡད་པ། འོ་འདི་གདུལ་བྱ་དཀོན་པོ་ཡིན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྙིང་སྟོབས་ཁྱད་པར་དུ་འཕགས་པ་ཅིག་དགོས་ཀྱི་ཡོད་བསྡད་པ། འོ་དེ་འདྲའི་ཅིག་ཡིན་དུས་དེའི་ཆ་ནས་དཀོན་པོ་ཡིན་བསྡད་པ། འོ་དེ་འདྲ་ཡིན་པ་རེད། ཨ་ནི་དེ་ལྟ་བུའི་གི་ཨ་ནི་དཀོན་པའི་གསང་སྔགས་འདི་ལ་ཨ་ནི་དཀྱིལ་འཁོར་མཐོང་བ་ཙམ་གྱིས་བསྐལ་པ་བྱེ་བ་མང་པོའི་སྡིག་པ་དག་གི་ཡོད་པ་ཡིན་ན། ཨ་ནི་ད་ལན་དཀྱིལ་འཁོར་དུ་ཞུགས་པ་དང་ཞུགས་ནས་དབང་ནོད་པ་དང་འོ་དེ་འདྲའི་གི་ཨ་ནི་སྤྱོད་ཚུལ། སྔགས་ཀྱི་སྤྱོད་ཚུལ་ཡང་དག་པ་ཨ་ནི་བྱས་པ་དེ་གིས་ཨ་ནི་ཅིག་ད་བསྐལ་པ་བྱེ་བ་མང་པོ་སྡིག་པ་དག་པ་དེ་སྨོས་ཅི་དགོས། ད་བཤད་དགོས་ཡ་མེད་པ་ཅིག་རེད་ལ། དེ་ཙམ་དུ་མ་ཟད་པའི་ཨ་ནི་མ་འོངས་པ་ལ་ཡང་སྐུ་གསུང་ཐུགས་གསུམ་འགྲུབ་ཡག་གི་ཨ་ནི་ཀུ་ཤའི་ས་བོན་ཐེབས་ངེས་ཀྱི་ནུས་པ་ཁྱད་པར་ཅིག་འཇོག་ཐུབ་ཡ་ཅིག་རེད། དེ་འདྲ་བ་དེ་ད་གོ་སྐབས་བཟང་པོ་རེད་ཟེར་ནས་སྤྲོ་བ་བཏེགས་སོང་སྙམ་པའི་ཨ་ནི་མོས་པ་མཛད་པར་ཞུ། མི་མཚུངས་ཟེར། ཨུ་སུམ་ཝ་ཏའི་མེ་ཏོག་ནི། བརྒྱ་ལམ་ན་ནི་རེས་འགའ་ཞིག། གང་གིས་སེམས་ཅན་དམྱལ་མེའི་དོན། མྱ་ངན་མི་འདའ་བྱེད་པ། གསང་སྔགས་སྤྱོད་པའི་ཚུལ་སྦྱོང་བ། དེ་བས་ཀྱང་ནི་ཤིན་ཏུ་དཀོན། བསྐལ་པ་བྱེ་བ་དུ་མར། སྔོན་བྱས་སྡིག་པ་ཅི་བྱས་པ། དཀྱིལ་འཁོར་འདི་འདྲ་མཐོང་བ་ཡིས། ཆོས་དང་གསུང་ཚེ་ཟེར། གྲགས་པ་མཐའ་ཡས་གསང་སྔགས་ནི། སྤྱོད་ཚུལ་ལ་ནི་སྨོས་ཅི་དགོས། སྐྱོབ་པའི་གསང་སྔགས་འདི་ན་ནི། གོ་འཕང་ལ་ནི་མ་རེག། སྤྱོད་མཆོག་འདི་ལ་གང་རྣམས་ཀྱིས། བློ་གྲོས་ཤིན་ཏུ་འབྱོར་མེད། དེ་རྣམས་ཀྱིས་ནི་སྡུག་བསྔལ་ཀུན། འབྱུང་བའི་ངན་འགྲོ་ཡང་དག་བཅད། བདག་ཉིད་ཆེན་པོ་ཁྱེད་རྣམས་ཀྱིས། དེ་རིང་རྙེད་པ་དམྱལ་མེ་རྙེད། གང་གིས་ཁྱེད་རྣམས་རྒྱལ་བ། བདག་ཉིད་ཆེན་པོ་སྲས་བཅས་ཀྱིས། བསྟན་པ་འདི་ལ་ཐམས་ཅད། ཡོངས་སུ་བཟུང་ཞིང་སྐྱེ་འགྱུར་བ། དེ་ཡིས་ཁྱེད་རྣམས་དེ་ནས། ལེགས་པར་སྐྱེ་བ་ཉིད་དུ་འགྱུར། ཐེག་པ་ཆེན་པོ་ཆེར། ལམ་མཆོག་འདི་ནི་དཔལ་དང་ལྡན། གང་གིས་ཁྱེད་རྣམས་འགྲོ་འགྱུར། དེ་བཞིན་གཤེགས་པར་འགྱུར་བ་ཡིན། ཨ་ནི་སྟ་གོན་དང་དངོས་གཞི་བར་དུ་ཉི་མ་གཅིག་གི་ཞག་གིས་ཆོད་པ་ཡིན་པའི་ཆ་ནས་ཨ་ནི་རྨི་ལམ་མི་འཁྲུགས་པ་ཨ་ནི་བྱ་བའི་ཕྱིར་དུ་ཨ་ནི་སྲུང་བ་བྱ་ཡ། ཨ་ནི་དེ་ལ་ཡ་ཨ་ནི་སྲུང་བའི་སྔགས་ལས་སྔགས་འདི་རྗེས་ཟློས་མཛད་པར་ཞུ། ཏྲི། སྭཱ་ཧཱ། ཨོཾ་ཁེ་ཀ་ཏྲི། སྭཱ་ཧཱ། ཨོཾ་ཁེ་ཀ་ཏྲི། སྭཱ་ཧཱ། ད་ཁྱེད་རང་ཚོ་ངས་ཡིན་གྱི་རེད་བ། ཨོཾ་ཁེ་ཀ་ཏྲི་སྭཱ་ཧཱ། ད་ཁྱེད་རང་ཚོ་ངས་གསུངས་འདི་འདྲ་རེད་ད། རྒན། ད་འདི།